འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་114་དེ་ཅིག་གསན་ན་བསམ་སོང་། དེ་བྱས་ནི་ད་དེ་རིང་འདི་ལ་བརྙན་ཐུང་114་གི་ནང་ལ་ཨ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་གནད་དོན་གལ་ཆེ་བ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆར་ཕེ་འགྱུར་བ་གསར་བ་གནས་ཚུལ་གསར་བ་ཡང་མིན་ན་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ཡང་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཕ་གི་ནང་ལ་དེ་འདྲ་འགྱུར་བ་གལ་ཆེ་བོ་ཨ་ནི་གནས་ཚུལ་གལ་ཆེ་བོ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་ཅིག་བཤད་ཡས་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེའི་མདང་དགོང་དུ་ཨ་ནི་ད་ངས་ག་རེ་ཟ། ངའི་ངོ་དེབ་ཀྱི་རྒྱབ་ལོགས་ལ་ད་ངས་བརྙན་ཐུང་ཉི་མ་རྟག་པར་བཀྲམ་གྱི་ཡོད་བ། འོ་དེ་འདྲ་གི་བརྙན་ཐུང་གཅིག་ལ་ཨ་ནི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་གྱི་དེ་འདྲའི་མི་གཅིག་གིས་དྲི་བ་ཞིག་བཏང་ཤག་རེད་བ། ཨ་ནི་དྲི་བ་ག་རེ་བཏང་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡིན་ནའང་རེད། ཡང་མིན་ན་ག་ད་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ནང་ལ་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་བོ་ཞེ་བོ་ཞིག་སླེབས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ལ་བརྟེན་བྱས་ཨ་ནི་ཁ་ཤས་ཀྱིས་ལབ་ཡ་བྱས་ན་ཨ་ནི་ད་ལྟའི་ཆ་ལ་ད་རྦད་དེ་འཛམ་གླིང་དམག་ཆེན་གསུམ་པ་དེ་ད་ག་ལ་གང་འཚམ་འགོ་བཙུགས་ཚར་རེད་ལབ་མཁན་དེ་འདྲ་ཅིག་ལབ་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ཡང་སྙིང་དེ་དམག་ཆེན་གསུམ་པ་འགོ་བཙུགས་ཚར་རེད་རེད་ཚར་ཡོད་མ་ལབ་མཁན་དེ་དྲི་བ་ཞིག་ང་ལ་བཏང་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་ནང་ལ་ཨ་ནི་ད་དེ་དང་འབྲེལ་བའི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ད་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་དམག་ཆེན་གསུམ་པ་ལབ་མཁན་ད་ལྟ་རྩ་བ་ཉིད་ནས་ཤོར་ཡོད་མ་རེད། ད་དེ་གསལ་བོ་གསལ་རྐྱང་རེད་བ། ད་ད་ལྟ་ཁོ་རང་གི་དྲི་བ་བཏང་ད་ལན་དེ་དེ་ཆགས་ཀྱི་རེད་བ། ད་ལྟ་དམག་ཆེན་གསུམ་པ་རྩ་བ་ཉིད་ནས་ཤོར་ཡོད་མ་རེད་བ། ད་ཡིན་ན་དམག་ཆེན་གསུམ་པ་ཤོར་མེད་པ་ཡིན་ན་ཡང་ད་ད་ལྟ་གི་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་འགྱུར་བ་དེ་ཚོ་ཅིག་བལྟ་བ་ཡིན་ན་ཨ་ནི་ག་ལ་གང་འཚམ་ད་འཛམ་གླིང་ཁྱོན་ཡོངས་ཡིན་ན་ཡང་མིན་ན་ད། རྒྱལ་ཁབ་མང་པོ་ཞིག་ད་ད་ལྟའི་ཆ་ལ་ག་ལ་གང་འཚམ་ད་ང་ཚོ་གྲང་དམག་ལབ་མཁན་གྱི་གནས་སྟངས་དེ་སླེབས་བསྡད་ཀྱི་ཡོད་རེད། ད་ཀོལ་ཝར་ལབ་མཁན་དེ་གི་གནས་སྟངས་དེ་ལ་ད་ག་ལ་གང་འཚམ་འཛུལ་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་གི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ཡང་སྙིང་ད་ང་ཚོ་ག་འདྲ་གྲང་དམག་ནང་ལ་ཚུད་ཚར་རེད་ཟེར་བ། ཨ་ནི་དམིགས་བསལ་གྱི་གྲང་དམག་ལབ་མཁན་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ཨ་ནི་དམིགས་བསལ་གྱི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་གལ་ཆེ་བོ་ཞེ་བོ་ཞིག་ཆགས་བསྡད་ཀྱི། དེ་གལ་ཆེ་བོ་ག་རེ་ཆགས་ལབ་ན། ཨ་ནི་ད་དེ་གི་ནང་ལ་ཡོད་རྒྱུ་གི་གནད་དོན་མང་པོ་ཞིག་དེང་སང་རང་བྱུང་དང་འབྱུང་བཞིན་པའི་སྐོར་ལ་ཅིག་ཆགས་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་པ་ན། ད་དེང་སང་ཉེ་ཆར་རང་ཚོགས་འདུ་ཧང་སང་གལ་ཆེ་བོ་གསུམ་ཚོགས་ཡོད་རེད་བ། དཔེར་ན་དང་པོ་དེ་ལ་བྷི་རིག་སི་ལབ་མཁན་གྱི་ཚོགས་འདུ་གནད་འགག་ཅན་དེ་ཚོགས་སོང་བ། དཔེར་ན་བྷི་རིག་སི་ནང་ལ་གལ་ཆེ་བོ་རྒྱ་ནག་ད་ལྟ་ར་ཤི་ཡ་དེ་ཚོ་ཚང་མ་ཡོད་རྒྱུ་ཅིག་ཚོགས་པ་ཆགས་རེད་བ། དེ་གི་ཚོགས་འདུ་གལ་ཆེ་བོ་དེ་ཚོགས་སོང་བ། ཨ་ནི་དེ་ཚོགས་ཚར་རེད་རྗེས་ད་ག་རང་ལ། G7་གི་ཚོགས་འདུ་གནད་འགག་ཅན་དེ་ད་ཚོགས་ཚར་སོང་བ། ད་མདང་དགོང་ཚེས་28་ལ་ཁོང་ཚོ་ཚོགས་འདུ་དེ་མཇུག་སྒྲིལ་ཚར་རེད་བ། ད་དེའི་གི་རྗེས་ལ་མདང་དགོང་ཚེས་28་ལ་ཡང་ག་རེ་འགོ་བཙུགས་ཀྱི་རེད་ཟེར་ན། ནེ་ཊོ་གི་ཚོགས་འདུ་ཧང་སང་གལ་ཆེ་བོ་ཞིག་ད་འགོ་བཙུགས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་ཚོ་ཚང་མ་ཚུར་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་ད་ད་ལྟའི་ཆར་ང་ཚོ་འཛམ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་ཡིན་ན་རེད། ཡང་མིན་ན་འཕོ་འགྱུར་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་གནད་དོན་གཉིས་པ་དེ་གལ་ཆེ་བོ་ཞེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕར་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་གང་ལྟར་ག་ལབ་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་མི་དེ་ཨ་ནི་གང་ལྟར་ཉི་མ་རྟག་པར་བཞིན་གང་ལྟར་ཤུགས་ཆེ་བོ་འཛིང་ཡ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཕ་གི་ནང་ལ་ཧང་སང་ཤུགས་ཆེ་བོ་ཅིག་འཛིང་ཡ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་གང་ལྟར་འཛིང་མོ་དེ་གི་ཁྲོད་ནས་ཨ་ནི་གཅིག་ལ་ཞེ་བོ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་བོ་ཤོར་རྒྱུ་གི་གནས་སྟངས་དེ་འདྲ་ཞིག་གས་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟ་གང་ལྟར་ཕ་གི་ཤར་ཡུཀ་རེན་ནང་ལ་ཤུགས་ཆེ་བོ་ཞེ་བོ་ཅིག་འཛིང་བསྡད་མེད་འདུག་ཨ་ནི་ཡང་འཛིང་མོ་དེ་ཁྲོད་ནས་དེར་འགྱུར་བ་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་གས་ལས་ཅིག་ཆགས་མི་འདུག་རེད་བ། ད་དཔེར་ན་ཞེད་སྣང་ཚ་བོ་འཛིང་གི་ཡོད་དམ་མེད་ལྟ་དང་ད་ལྟའི་ཆ་ལ་དཔེར་ན་ཡུཀ་རེན་གཞུང་གི་ངོས་ནས་ག་ལབ་འདུག་ཟེར་ན། ཨ་ནི་ད་ཁ་སང་ང་ཚོ་ད་འདས་པའི་ཉི་མ་བཞི་དེ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ང་ཚོ་དེ་འདྲའི་འབར་རྫས་ཡིན་ན་རེད། ཡང་མིན་ན་དེ་འདྲའི་མེ་ཤུགས་འཕུར་མདེལ་དེ་འདྲ་130་དེ་འདྲ་ད་ཡུཀ་རེན་ལ་ཚུར་གཡུགས་བཞག་ལ་དེ་འདྲ་མང་པོ་ཞིག་གཡུགས་བཞག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཕ་གི་ནང་ལ་ཤུགས་ཆེ་བོ་འཛིང་གི་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་དཔེར་ན་ཆ་བཞག་ན་ཕར་ཕྱོགས་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་དེ་དམག་མཚམས་དེ་དམག་མཚམས་བཞག་ཡ་ཡིན་ན་རེད། ཡང་མིན་ན་དམག་དེ་མགྱོགས་ན་མྱུར་དུ་མཇུག་སྒྲིལ་ཡས་དེ་འདྲའི་འདོད་པ་ཡོད་པ་ཡིན་ན། ཨ་ནི་ཡུཀ་རེན་དམག་མིའི་ངོས་ནས་ད་དེ་དགོས་རྟགས་ཞུ་རེད། ཡུཀ་རེན་དམག་མི་གི་ངོས་ནས་ད་རྦད་དེ་མཚོན་ཆ་ཚང་མ་མར་བཞག་དགོས་རེད་ཟེར་བ། འོ་དེ་བཞག་པ་ཡིན་ན་ཨ་ནི་གཞི་ནས་དམག་མཚམས་བཞག་གི་རེད་ལབ་ནས་དེ་འདྲའི་སྐད་ཆ་ཅིག་བཤད་ཆགས་བསྡད་འདུག་རེད་བ། དཔེར་ན་ཆ་བཞག་ན་ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མགྲིན་ཚབ་པ་དེ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ག་ལ་ང་ཚོ་གི་དེ་འདྲའི་ ད་ཕ་གི་ནང་ལ་ཡུཀ་རེན་དམག་མི་འཛིང་བསྡད་མཁན་ཡིན་ན་རེད། ཡང་མིན་ན་ད་ཡུཀ་རེན་གཞུང་དེ་ཚོ་བྱེད་སྟངས་དེ་ཚང་མ་རྦད་དེ་རེད་ཤག་ད་ང་ཚོ་རྦད་དེ་ཞེ་པོ་སོ་སོ་རྒྱལ་ཁབ་ལ་རྒྱལ་ཞེན་བྱེད་མཁན་དང་ཨ་ནི་རྦད་དེ་རྒྱལ་ཞེན་དེ་དང་རྦད་དེ་ང་ཚོ་ད་ལྐུགས་པ་ཨུ་ཚུགས་ཀྱི་བྱེད་སྟངས་དེ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་གིས་གང་ལྟར་རྦད་དེ་ད་ང་ཚོ་ར་ཤི་ཡའི་ངོས་ནས་བསྟན་བཞག་རྒྱུ་ཆ་རྐྱེན་དེ་ཚོ་གང་མགྱོགས་མགྱོགས་སྒྲུབ་ཡས་ཀྱི་ཐབས་ཤེས་བྱས། ཡང་མིན་དེ་ལ་བསམ་བློ་ཅིག་བཏང་ཡིན་ན་ཨ་ནི་ག་ལ་གང་འཚམ་དམག་དེ་མཇུག་སྒྲིལ་གྱི་རེད་ལབ་མཁན་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དཔེར་ན་ཆ་ནས་དེ་མཉམ་དུ་ད་ལྟ་དེ་གི་པུ་ཏིན་གྱི་མགྲིན་ཚབ་པ་དེ་ལ་དྲི་བ་ཞིག་བཏང་གི་ཡོད། དྲི་བ་ག་རེ་བཏང་རེད་ཟེར་ན། ཨ་ནི་ད་ཁྱེད་ཚོ་ར་ཤི་ཡའི་ངོས་ནས་ད་ལྟ་དམག་དེ་ག་དུས་མཇུག་སྒྲིལ་གྱི་ཡིན་མིན་དང་། ཨ་ནི་དམག་དེ་དུས་ཚོད་ཅིག་ལ་མཇུག་སྒྲིལ་གྱི་རེད་ལབ་མཁན་དེ་འདྲ་གི་འཆར་གཞི་དང་དེ་འདྲ་གི་ད་ཕ་གིའི་དུས་ཚོད་འདྲ་བོ་ཅིག་ཡོད་རེད་ཟེར་སྐད་ཆ་ཅིག་དྲིས་ཀྱི་ཡོད། ཨ་ནི་དེ་ལ་ཁོས་ལན་ག་རེ་རྒྱག་གི་ལབ་ན། ཨ་ནི་དེ་འདྲ་གི་དུས་ཚོད་ཅིག་ང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད་ལབ། རྡོག་རྡོག་བཤད་པ་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཁ་སང་དེ་འདྲའི་དམིགས་བསལ་གྱི་དམག་མི་སྦྱོང་བརྡར་རྒྱུ་བཏང་བཞག་རྒྱུ། དཔེར་ན་ང་ཚོ་དབྱིན་ཇི་སྐད་ནས་བཤད་ན་Special Military Operation བཏང་ལབ་ཀྱི་རེད་བ། འོ་དེ་ཕ་གིར་བཏང་གི་རྒྱུ་མཚན་དང་ཨ་ནི་དེ་བཏང་ང་ལ་ཕའི་འཆར་གཞི་ཅིག་བསྒྲིགས་ཡོད་ཟེར་བ། འོ་དེའི་འཆར་གཞི་དེ་མ་གྲུབ་བར་དུ་ཨ་ནི་ང་ཚོ་གི་དམག་མཚམས་དེ་བཞག་གི་མ་རེད་ལབ་མཁན་དེ་འདྲ་སྐད་ཆ་བཤད་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟ་གི་དམག་དེ་ལམ་སང་མཇུག་སྒྲིལ་དེ་རེད། ད་རྣམ་འགྱུར་ཅིག་རྩ་བ་ཉིད་ནས་ཅིག་མི་འདུག་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་བཞག་བསྡད་ཀྱི་ཡོད། དཔེར་ན་ཛེ་ལན་སི་ཀིའི་ངོས་ནས་ད་ལྟ་འདི་གི་མདང་དགོང་དུ་བ་རང་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲ་གི་ད་བརྙན་ཐུང་ནང་ཕར་འཐེན་བྱས་ད་སྐད་ཆ་གལ་ཆེ་བོ་བཤད་རེད་བ། ཨ་ནི་དེ་གི་སྐད་ཆ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་འཇིགས་སྐུལ་རིང་ལུགས་པ་དེ་རྒྱལ་ཁབ་དེ་རེད་ཤག་ལབ་རེད་བ། ང་ཚོ་དབྱིན་ཇི་སྐད་བཤད་ན་terror state རེད་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་མགྱོགས་མགྱོགས་ཨ་ནི་ར་ཤི་ཡ་ལབ་མཁན་དེ་ཕུད་དགོས་ལབ་རེད། ད་མཉམ་འབྲེལ་རྒྱལ་ཚོགས་ནས་མར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་འདི་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ཡང་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་གི་ད་ཚོགས་མི་གལ་ཆེ་བོ་དེ་ལ་དེ་འདྲ་རེ་བ་རྒྱག་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་དེ་འདྲ་འདི་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་དེ་ལབ་པའི་གནད་འགག་དེ་ག་པར་ཐུག་རེད་ཟེར་ན། ཨ་ནི་མདང་དགོང་ད་ལྟ་ཚེས་28་དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཁྲེ་མེན་ཆུག་ལབ་མཁན་དེ་དེ་འདྲ་གི་ད་ང་ཚོ་ཚོང་ཁང་ཆེན་མོ་ད་ང་ཚོ་དབྱིན་ཇི་སྐད་ཤོད་མོལ་ལབ་རེད་བ། འོ་དེ་འདྲ་ནང་ལ་ཁོང་ཚོ་གི་བམ་ཤུགས་ཆེ་བོ་ཞིག་གཡུག་ཡིན་པ་མེ་ཤུགས་འཕུར་མདའ་རེད་བ། འོ་དེ་གི་བྱེད་སྟངས་ཚོ་མང་པོ་ལ་བལྟས་བྱས་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་གཞུང་གི་བྱེད་སྟངས་དེ་ཨ་ནི་འཇིགས་སྐུལ་རིང་ལུགས་པ་གཅིག་པ་གཅིག་རྐྱང་རེད་ཤག་ལབ་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕ་གི་ད་ང་ཚོ་ཚོང་ཁང་ནང་ལ་ད་ཕའི་གཏོར་སྐྱོན་བཏང་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ལ་ནང་ལོགས་ལ་ད་མི་ག་ཚོད་གྲོངས་ཡོད་མེད་དེ་ཉི་མ་ཉི་མ་ལ་ཡར་འཕར་འགྲོ་གི་ཡོད། དཔེར་ན་དང་པོ་དེ་ཚོ་ལ་མི་ལྔ་དྲུག་ཤི་ཤག་ལབ་རེད་བ། ད་ཞིག་ལབ་ཀྱི་རེད་བ། ད་མདང་དགོང་དུ་མི་18་སླེབས་དེ་རེད་བ། ཨ་ནི་ད་དེ་རིང་དུ་མི་20་དེར་ཆགས་འགྲོ་གི་རེད། རྡོག་རྡོག་ག་རེ་ཟེར་ན་ཨ་ནི་ཕ་གིར་ཤུགས་ཆེ་བོ་གཏོར་ར་སོང་ཙང་ཨ་ནི་མི་མང་པོ་ཞིག་ཕ་གི་ད་ང་ཚོ་ཁ་ལོ་དེ་འདྲའི་ས་དང་རྡོ་དེ་རུ་མ་ལ་ཤོར་འགྲོ་ཡ། འོ་དེ་འདྲའི་དཀའ་ངལ་ཞེ་པོ་ཡོད་སོང་ཙང་ཨ་ནི་ཉི་མ་ཉི་མ་ལ་དེ་ད་ག་ལ་དེ་མི་ག་ཚོད་གྲོངས་མེད་དེ་འཕར་འགྲོ་གི་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲའི་གི་བྱེད་སྟངས་ཅིག་ལ་བརྟེན་རྗེས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ད་ད་ལྟའི་ཆ་ལ་ར་ཤི་ཡ་ལབ་མཁན་དེ་འཇིགས་སྐུལ་རིང་ལུགས་པ་གཅིག་པ་གཅིག་རྐྱང་རེད་ཤག་ལབ་ཀྱི་ཡོད། ད་ག་རེ་ཟེར་འཇིགས་སྐུལ་རིང་ལུགས་པ་ལབ་མཁན་དེ་ཞེ་དྲག་ལྟ་གི་ཡོད་མ་རེད། ཁོ་མི་མང་དཀྱིལ་མ་མོ་ག་རེ་ཡིན་ནམ་ཚང་མ་གཡུག་ཐེབས་ཐེབས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ལབ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན་ད་ལྟ་དེ་གི་ཚོང་ཁང་དེ་ནང་ལ་རྦད་དེ་ཡུཀ་རེན་གྱི་མཚོན་ཆ་དང་ཨ་ནི་དེ་འདྲ་གི་ད་ལྟ་དམག་དང་འབྲེལ་བ་ཡོད་རྒྱུ་ཅ་ལག་མང་པོ་ཞིག་སྦས་ཤག་འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གིས་གཏོར་ར་ཡིན་སྐད་ཆ་བཤད་ཀྱི་ཡོད། ད་དེ་གི་བཤད་སྟངས་དེ་ཡང་ར་ཤི་ཡས་ཁ་སང་སྔོན་མ་གཅིག་པ་གཅིག་རྐྱང་བཤད། ག་རེ་ཁ་སང་སྔོན་མ་ཨ་ད་གཅིག་པ་གཅིག་རྐྱང་ཤར་ཡུཀ་རེན་ནང་ལ་ཨ་ནི་དེ་འདྲ་ཡུཀ་རེན་གྱི་སྨན་ཁང་ཆེན་མོ་ཅིག་ལ་ར་ཤི་ཡས་གཏོར་སྐྱོན་ཤུགས་ཆེ་བོ་བཏང་རོགས་དེ་འདྲ་མེ་ཤུགས་འཕུར་མདའ་ཡིན་ན་དེ་འདྲ་ཞིག་བྱས་རེད་བ། ཨ་ནི་དེའི་སྐབས་སུ་ར་ཤི་ཡས་རྒྱུ་མཚན་ད་ག་རང་སྤྲད། རྒྱུ་མཚན་ག་རེ་སྤྲད་ལབ་ན་ཨ་ནི་དེ་གི་སྨན་ཁང་དེ་ཡང་རྡོག་རྡོག་སྨན་ཁང་མ་རེད་ཤག་ལབ་རེད་བ། ད་ཕྱི་ལོགས་ནས་སྨན་ཁང་ཡིན་པ་ཡིན་ན་ནང་ལོགས་ཚང་མ་དམག་མི་གི་ལས་ཀ་བྱེད་ས་ཨ་ནི་དམག་དང་འབྲེལ་བ་ཡོད་རྒྱུ་མཚོན་ཆ་དེ་འདྲ་སྦས་ས་རེད་ཤག་འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་དེ་འདྲ་ད་གཏོར་ར་ཡིན་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་ད་ར་ཤི་ཡའི་ངོས་ནས་རྒྱུ་མཚན་དུ་ནམ་ད་ག་དུས་ན་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་ཆགས་འདུག་ལབ་ན་ཨ་ནི་ད་ག་རེ་ཧ་གོ་འདུག་ལབ་ན་ཨ་ནི་མདང་དགོང་དུ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ཡང་དེ་དུས་སུ་ཕ་ཨ་རི་ལ་ཁས་ལེན་ལོག་པ་ཡིན་ན་རེད། ཡང་མིན་ན་ཨ་རི་གི་སྲིད་འཛིན་བྷའི་ཌེན་ལ་ཕ་ཁས་ལེན་ལོག་པ་ཡིན། ད་ལས་ཀ་རུ་ཆགས་ཀྱི་རེད་བ། ད་འདི་ག་རེ་བྱེད་ལབ་ན་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་སྐྱེ་དམན་དང་ཨ་ནི་བྷའི་ཌེན་གྱི་བུ་མོ་ཨ་ནི་དེ་མཉམ་དུ་སྤྱིར་བཏང་ཨ་རི་གི་དེ་འདྲ་ད་མི་གལ་ཆེ་23ཙམ་ཚང་མ་ད་བྷེན་བྱ་ཡིན་ལབ་རེད། ག་རེ་བྷེན་བྱ་ཟེར་ན་ཨ་ནི་ར་ཤི་ཡའི་ནང་ལ་ཡོང་ཆོག་གི་མེད་ལབ་རེད་བ། ད་ཡོང་ཆོག་གི་མེད་ལབ་ཡོད་སྐབས་སུ་རྡོག་རྡོག་ག་རེ་བྱེད་ཡོད་རེད་ཟེར་ན་ཨ་ནི་དེ་གི་མི་དེ་ཚོ་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་ཚོང་དང་དེ་འདྲ་གི་ད་ང་ཚོ་ཕར་ཚུར་དཔལ་འབྱོར་གྱི་འབྲེལ་བ་མང་པོ་ཞིག་ར་ཤི་ཡའི་ནང་ལ་ཡོད་རེད་ཚོང་འོ་དེ་ཚོ་བྱེད་ཆོག་གི་མ་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ག་རེ་ཟེར་ན་ཁ་སང་སྔོན་མ་དེ་འདྲའི་ཨ་རི་གི་ངོས་ནས་ཨ་ནི་པུ་ཏིན་གྱི་སྐྱེ་དམན་དང་ཕལ་ཆེར་པུ་ཏིན་བུ་མོ་དེ་འདྲ་ཅིག་ལ་ཁ་སང་དཔལ་འབྱོར་གྱི་ཉེས་པ་བཏང་ཡིན་ཟེར་འདུག་རེད་བ། འོ་དེ་ལ་ཕར་ཁས་ལེན་ལོག་པ་ཞིག་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟ་བར་དུ་ཨ་ནི་དེ་འདྲའི་ད་ང་ཚོ་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་ད་G7་ད་ལྟ་ཁ་སང་G7་ཚོགས་འདུ་ཚོགས་ཡིན་པ་ཁ་སང་ སྤྱི་ཟླ་6་པའི་ཚེས་26་ནས་ཚེས་28་བར་དུ་G7་གི་ཚོགས་འདུ་གལ་ཆེ་བོ་དེ་ཚོགས་ཡོད་རེད་བ། འོ་དེའི་ནང་ལ་ནི་ཁོང་ཚོ་ངོས་ནས་ད་ཕ་གང་ལྟར་ར་ཤི་ཡ་ལ་དེ་འདྲ་ད་དཔལ་འབྱོར་གྱི་ཉེས་པ་འགོ་ནས་བཏང་ཡས་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ར་ཤི་ཡའི་ངོས་ནས་ད་གེ་སི་དང་དེ་འདྲ་སྣུམ་གྱི་ཚོང་མང་པོ་ཞིག་བརྒྱབ་བྱས་ཨ་ནི་དེའི་པེ་ཤག་འགྲོ་ལུགས་འགྲོ་སྟངས་མང་པོ་ཞིག་འཛམ་གླིང་རྒྱལ་སྤྱི་གི་ཚོང་གི་འགྲོ་ད་སྟེང་ནས་འགྲོ་གི་ཡོད་སྟེང་ནས་འགྲོ་གི་ཡོད་རེད་བ། འོ་དེ་ཚོ་མང་པོ་ཞིག་ལ་ཨ་ནི་ཁོང་ཚོ་གི་ངོས་ནས་གང་ལྟར་དེ་འདྲ་ད་དཀའ་ངལ་སྤྲད་ཡས་ན་ཡང་མིན་ན་ཕལ་ཅིག་ད་གར་གང་ལྟར་ཅིག་ཟེར་བྱས་ཨ་ནི་ད་ར་ཤི་ཡ་ལ་དེ་འདྲའི་འགོ་ནས་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཡས་ཀྱི་འཆར་གཞི་ད་ལྟའི་ཆ་ལ་G7་གི་བཏིང་ཡས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་G7་ནང་ལ་དེ་འདྲ་ཡང་འགོ་ཁྲིད་གལ་ཆེ་བོ་དཔེར་ན་ཆ་བཞག་ན་ཧྥ་རན་སི་སྲིད་འཛིན་མེག་རོན་ཡོད་བ། ཨ་ནི་མེག་རོན་གྱི་ངོས་ནས་ཡང་སྐད་ཆ་གནད་འགག་ཅན་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ད་ལན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡ་རྩ་བ་ཉིད་ནས་ཐོབ་ཡས་ཡོད་མ་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་མཁན་དེ་རྩ་བ་ཉིད་ནས་ཐོབ་གང་བཅུག་ཡས་ཡོད་མ་རེད་ཟེར་དེ་སྐད་ཆ་བཤད་ཡས་ཆགས་བསྡད་འདུག་ཨ་ནི་དེ་མཉམ་དུ་ཨ་ནི་མེག་རོན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་དམག་དེ་མ་ཐོབ་པའི་བཅུག་ཡས་ཡིན་ན་རེད། ཡང་མིན་ན་དེ་དམག་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་ཧྥ་རན་སི་ངོས་ནས་ཨ་ནི་ད་གང་ལྟར་ག་དུས་ཡིན་ན་ཕར་ཡུཀ་རེན་ལ་རྒྱབ་སྐྱོར་རེད། ཨ་ནི་དམིགས་བསལ་ལ་ཡུཀ་རེན་ལ་དགོས་མཁོ་ཅན་ག་རེ་ཞིག་དགོས་ཀྱི་ཡིན་ན་ང་ཚོ་ཧྥ་རན་སི་ངོས་ནས་ད་སྤྲད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ལབ་མཁན་དེ་འདྲའི་སྐད་ཆ་བཤད་ཡས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་མཉམ་དུ་ཕར་ཕྱོགས་དེ་ལ་ད་དེ་གི་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚ་ངོས་ནས་ཡང་ད་ཁ་སང་སྔོན་མ་གི་ལབ་པ་ནང་ལྟར་གྱི་ཡང་ད་ལྟའི་ཆ་ལ་འགོ་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་ཀྱི་ནང་ལ་ཨ་ནི་ང་ཚོ་འཇར་མ་ནི་གི་ངོས་ནས་ད་དམག་གི་སྒང་ལ་གང་ལྟར་སྔར་དང་མ་འདྲ་བའི་འགྲོ་སོང་བཏང་ཡས། ཨ་ནི་མཚོན་ཆ་ཡར་རྒྱས་བཏང་ཡས། ཨ་ནི་མཚོན་ཆ་རྦད་དེ་ཡར་རྒྱས་ཅན་མང་པོ་ཞིག་ཉོས་བྱས་ཨ་ནི་གང་ལྟར་འཇར་མ་ནི་ལབ་མཁན་དེ་ད་ཡུ་རོབ་ནང་ལ་ཡིན་ན་རེད། ཡང་མིན་ན་ནེ་ཊོ་གི་ནང་ལ་སྟོབས་ཆེ་ཤོས་ཀྱི་དེ་འདྲ་བཟོ་ཡིན་ལ་རྒྱལ་ཁབ་ཞིག་རེད་བ། ད་དམག་སྒང་ནས་ད་ད་དུང་དེ་བཟོ་དགོས་གནད་འགག་དེ་ག་རེ་ཟེར་ན། ཨ་ནི་ར་ཤི་ཡའི་སྡིགས་ར་དང་ཨ་ནི་མ་འོངས་པར་ར་ཤི་ཡའི་དེ་འདྲའི་དཀའ་ངལ་དེ་མ་ཡོང་བའི་ཆེད་དུ་ཨ་ནི་ད་དེ་འདྲ་ཞིག་བྱེད་ཀྱི་ཡིན་ལབ་མཁན་ད་དུང་སྐད་ཆ་བཤད་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལན་G7་གི་འགོ་ཁྲིད་ཚང་མ་གི་ངོས་ནས་ད་གང་ལྟར་དེ་ད་མཉམ་རུབ་ཀྱི་ཐོག་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡིན་དང་ཨ་ནི་ཡུཀ་རེན་ལ་གང་ལྟར་ཕར་ད་གང་ལྟར་དེའི་ནམ་ག་དུས་ད་ཡུཀ་རེན་རོགས་པ་གི་ནས་ཁོ་ཚོ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཅིག་བཤད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་G7་གི་ངོས་ནས་ཕར་ཡུཀ་རེན་ལ་གང་འདྲ་གང་འདྲ་རྒྱབ་སྐྱོར་བྱས་མེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་རང་དེ་དེ་འདྲ་ཅིག་སྐོར་ལ་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ང་ཚོ་གྲང་དམག་ལབ་མཁན་ཅིག་དེ་འདྲ་ཅིག་ནང་ལ་ཚུད་འགྲོ་གི་ཡོད་རེད་ལབ་མཁན་གྱི་སྐད་ཆ་ཅིག་བཤད་ཡིན་པ་རེད་བ། འོ་དེ་འདྲ་ཅིག་སྐོར་ལ་ཆགས་ཀྱི་ཡོད། ཡང་སྙིང་ང་ཚོ་གྲང་དམག་ནང་ལ་ག་འདྲ་ཚུད་འགྲོ་གི་རེད། ཡང་མིན་ན་གྲང་དམག་ལབ་མཁན་དེ་ག་རེ་རེད་ལབ་མཁན་དེ་མགོ་ཚོས་ཡོད་རེད། དཔེར་ན་ཆ་བཞག་ན་གྲང་དམག་ལབ་མཁན་དང་ཨ་ནི་དམག་ཆེན་གསུམ་པ་གཉིས་ག་རེ་ག་རེ་འདྲ་གི་ཡོད་མ་རེད། རེད་བ། འོ་ད་དེ་ཚོའི་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གྲང་དམག་ལབ་ན་ག་རེ་ལབ་ཀྱི་རེད་ལབ་ན། ད་རྡོག་རྡོག་དཔེར་ན་ཆ་བཞག་ན་རྡོག་རྡོག་གྲང་དམག་ལབ་ན་ག་རེ་ཟེར་ན་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་ལ་དེ་འདྲའི་ད་ཕར་ཚུར་འགྲན་བསྡུར་བཏང་ཡས་རེད་བ། ཨ་ནི་ཡང་འགྲན་བསྡུར་བཏང་གི་ཡོད་ན་ཡང་རྦད་དེ་སྟོབས་ཆེན་རྒྱལ་ཁབ་གཉིས་དེ་ཐད་ཀར་ཁོ་རང་གཉིས་དམག་རྒྱག་གི་ཡོད་མ་རེད། རེད་བ། ཁོ་རང་གཉིས་དམག་རྒྱག་གི་མེད་པ་ཡིན་ན་ཡང་ཁོ་རང་གཉིས་ཀྱི་དེ་འདྲའི་རོགས་པ་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལ་དམག་རྒྱག་ཡས། ཡང་མིན་ན་དེ་འདྲའི་རྒྱལ་ཁབ་གཞན་མ་ནང་ལ་ཨ་ནི་ཁོ་གཉིས་ཀྱི་ཚབ་བྱས་ཏེ་དམག་རྒྱག་ཡས་དེ་ཚོ་ལ་ཨ་ནི་གྲང་དམག་ལབ་ཀྱི་ཡོད་རེད། ད་དམིགས་བསལ་གྱི་ངས་གྲང་དམག་ལབ་མཁན་དེ་དཔེ་ཆ་ཡག་པོ་ཞིག་སྤྲད་པ་ཡིན་ན་ཨ་ནི་གྲང་དམག་ལབ་མཁན་དེ་ག་དུས་བྱུང་ལབ་ན། སྔོན་མ་1945་ནས་1991་བར་དུ་བྱུང་རེད། ལོ་50་རིང་ལ་འཛམ་གླིང་ཁྱོན་ཡོངས་དེ་གྲང་དམག་ནང་ལ་བསྡད་རེད། ག་རེ་ཟེར་ན་1945་ལ་དམག་ཆེན་དང་པོ་མཇུག་དམག་ཆེན་གཉིས་པ་མཇུག་སྒྲིལ་རེད་བ། ཨ་ནི་དེ་མཇུག་སྒྲིལ་ཚར་རྗེས་ལ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་སླེབས་རེད། སུ་སླེབས་རེད་ཟེར་ན་གཅིག་ཨ་རི། ཨ་ནི་ཕར་ཕྱོགས་དེ་ལ་དེ་ཆགས་ཀྱི་རེད། ད་དེ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨ་རི་དང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་ཆ་དེ་ཆབ་སྲིད་དང་དཔལ་འབྱོར་སྒང་ནས་རྦད་དེ་ལྟ་བ་ལོགས་ཀ་ཆགས་འགྲོ་གི་ཡོད་རེད། ཨ་རི་དེ་ཆབ་སྲིད་སྒང་ནས་དམངས་གཙོ། དཔལ་འབྱོར་གྱི་སྒང་ནས་མ་རྩ་རིང་ལུགས། ཨིན་ཇི་སྒང་ནས་བཤད་ན་ཀེ་པི་ཊ་ལི་སི་རེད་བ། ཨ་ནི་ཕར་ཕྱོགས་དེར་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་ཆབ་སྲིད་ཀྱི་སྒང་ནས་བཤད་ན་དམར་ཤོག་དཔལ་འབྱོར་གྱི་སྒང་ནས་བཤད་ན་སྤྱི་ཚོགས་རིང་ལུགས། སོ་ཤ་ལི་སི། དེ་འདྲ་ཆགས་ཡོད་སོང་ཙང་ཨ་ནི་ཁོ་གཉིས་ཐད་ཀར་གང་ལྟར་ཕ་གིར་ད་ལྟ་བ་དང་གང་ཅིའི་ཐད་ལོགས་ཀ་ཆགས་ཡོད་སོང་། ཨ་ནི་དཔེ་གཉིས་ཀ་དེ་ད་གང་ལྟར་ཁ་ལོ་གང་ཅིའི་ཐད་ནས་དཔེ་དེ་ཐག་རིང་པོ་ལ་བསྡད་འདྲ་བོ་དང་ཨ་ནི་གང་ལྟར་དེ་ད་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་1945་ནས་1991་བར་དུ་འཛམ་གླིང་ཁྱོན་ཡོངས་ཁོ་ན་གྲང་དམག་སླེབས། ད་དུང་གྲང་དམག་ད་དུང་ག་ལ་ཟེར་ན་དེའི་སྐབས་སུ་རྒྱལ་ཁབ་མང་པོ་ཞིག་ཨ་རིའི་འོག་ལ་ཡོད་རེད། རྒྱལ་ཁབ་མང་པོ་ཞིག་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཡོད་རེད། དཔེར་ན་བྱས་ན་དེའི་སྐབས་སུ་ཡུ་རོབ་ལབ་མཁན་དེ་རྦད་དེ་ཕྱེད་ཀ་ལ་འགྲོ་ཚར་རེད། བྱས་ཙང་ནུབ་ཡུ་རོབ་ཚང་མ་ཨ་རིའི་འོག་ལ་ཡོད་རེད། ཤར་ཡུ་རོབ་ཚང་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་བསྡད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གྲང་དམག་ལབ་མཁན་དེ་འགྲོ་རེད། རེད་བ། ད་དཔེར་ན་ཆ་བཞག་དེའི་སྐབས་སུ་ད་ལྟ་ཨ་རི་དང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་ཁོ་རང་གཉིས་ཐད་ཀར་དམག་རྒྱག་གི་ཡོད་མ་རེད་ད། རེད་བ། ད་ཡིན་ན་ཁོ་རང་གཉིས་ཀྱི་ཚབ་བྱས་བྱས་དམག་མང་པོ་རྒྱག་གི་རེད། དཔེར་ན་ཆ་བཞག་ན་ཀོ་རི་ཡའི་ནང་ལ་དམག་ཤོར་རོ། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་དེ་རྡོག་རྡོག་བཤད་ན་ད་དེ་གི་དམག་དེ་ཨིན་ཇི་སྐད་ནས་ཤོད་ན་པོ་རོག་སི་ཝར་ལབ་རེད། ད་དམག་དེ་ཀོ་རི་ཡ་ནས་རྒྱག་གི་ཡོད་རེད། དེ་ཡིན་ན་ཕར་རྒྱབ་བཅུག་མཁན་དང་རྒྱབ་ལོགས་རོགས་པ་བྱེད་མཁན་ཚང་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་དེ་ཆགས་བསྡད་ཀྱི་རེད། ག་རེ་ཟེར་ང་ཚོ་ཨ་རི་གཉིས་ཆགས་བསྡད་ཀྱི་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ཝེ་ནམ་གྱི་དམག་དང་ད་ག་རང་རེད། འོ་དེ་འདྲ་སོང་ཙང་ཨ་ནི་གྲང་དམག་ལབ་ན་རྡོག་རྡོག་དེ་འདྲ་ཞིག་ལབ་ཀྱི་ཡོད་རེད། དང་པོ་དེ་ལ་ཆབ་སྲིད་དང་དཔལ་འབྱོར་གང་དེའི་སྒང་ནས་ལྟ་བ་ལོགས་ཀ་སོང་ཙང་ཨ་ནི་གཉིས་ཆ་རྦད་དེ་ཞེ་པོ་འགྲན་བསྡུར་བྱས། མཚོན་ཆ་ཞེད་སྣང་ཚོ་ཞེ་པོ་བཟོས་ཀྱང་ངས་མཚོན་ཆ་དེ་བཟོས་ད། ད་དེ་གི་ཞེ་པོ་གཏོར་ཐུབ་ཀྱི་ཡོད། དཔེར་ན་ཨུ་རུ་སུ་ནས་དེ་འདྲ་མཚོན་ཆ་བཟོས་བཞག་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ཚུར་ཕྱོགས་དེ་ལ་ཨ་རི་གིས་དེ་འདྲ་བཟོ་ཡ་ཆགས་བསྡད་ཡོད་རེད་བ། འོ་དེ་ནང་ལྟར་ཨ་ནི་ཡང་དཔལ་འབྱོར་གྱི་ནང་ལ་དེ་འདྲ་གི་འགྲན་བསྡུར་ཤུགས་ཆེ་བོ་བྱས་རེད་བ། ཨ་ནི་ཡང་འགྲན་བསྡུར་བྱེད་ཀྱི་ཡོད་ན་ཡང་ཐད་ཀར་ཁོ་གཉིས་དམག་རྒྱག་གི་ཡོད་མ་རེད་བ། ཨ་ནི་དམག་དེ་ཁོ་ཚོ་གི་ཚབ་བྱས་རྒྱག་རོགས་མང་པོ་ཞེ་པོ་ཞིག་རྒྱལ་ཁབ་གཞན་པ་ནང་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གི་མིང་ལ་གྲང་དམག་ལབ་ཀྱི་རེད་བ། དེ་དང་པོ་ང་ཚོ་ཧ་གོ་རེད་བ། ཨ་ནི་ད་དེ་མཉམ་དུ་ད་ད་ལྟའི་ཆ་ལ་ང་ཚོ་གྲང་དམག་ནང་ལ་ག་འདྲ་འཛུལ་འགྲོ་གི་རེད་ལབ་མཁན་དེ་མགོ་ཚོས་རེད་བ། ད་ད་ལྟའི་ཆ་ལ་ང་ཚོ་གྲང་དམག་ནང་ག་འདྲ་འཛུལ་འགྲོ་གི་རེད་ལབ་ན། ད་སྤྱིར་བཏང་ད་ལྟ་ར་ཤི་ཡས་ང་ཡུཀ་རེན་ལ་དམག་དེ་མ་བརྒྱབ་ཁའི་སྔོན་ལ། ད་ལྟ་གང་ལྟར་འཛམ་གླིང་ནང་ལ་དེ་འདྲ་གི་ད་ཆབ་སྲིད་སྒང་ནས་ཡིན་ན་རེད། གང་ལྟར་དཔལ་འབྱོར་སྒང་ནས་དཀའ་ངལ་ཤུགས་ཆེ་ཤོས་སུ་ཆགས་བསྡད་ཀྱི་རེད་ཟེར་ན། རྒྱ་ནག་དང་ཨ་རི་གཉིས་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་རྒྱ་ནག་དང་ཨ་རི་གཉིས་དེ་ད་དཀའ་ངལ་འཕྲད་སྐབས་སུ་ཨ་ནི་དཀའ་ངལ་མང་པོ་ཞིག་ཆབ་སྲིད་དང་དཔལ་འབྱོར་གྱི་ལྟ་བ་སྒང་སླེབས་བསྡད་ཀྱི་ཡོད་རེད་ད། དཔེར་ན་ཆ་བཞག་ན་རྒྱ་ནག་ལབ་མཁན་དེ་ཁོ་དམར་ཤོག་རེད། ཨ་ནི་ཁོ་སྲིད་དབང་སྒེར་གཅོད་ཀྱི་ལུགས་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ཨ་རི་ལབ་མཁན་དེ་ད་དེ་རུ་ང་ཚོ་དམངས་གཙོ་རྒྱལ་ཁབ་རེད། ཨ་ནི་ཕ་གི་ནང་ལ་ད་ཐོབ་ཐང་ཚང་མ་རྒྱ་ནག་དང་མ་འདྲ་མི་མང་ཚང་མ་ལ་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཆབ་སྲིད་སྒང་ནས་ད་དེ་འདྲའི་མ་འཆམ་པ་ཅིག་ཆགས་འགྲོ་གི་ཡོད་རེད་བ། ད་དེ་གི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དམག་དེ་བརྒྱབ་རེད་བ། འོ་དེ་བརྒྱབ་ཚར་རེའི་རྗེས་ལ་ད། གང་ལྟར་འཛམ་གླིང་འདི་ག་ལ་གང་འཚམ་ཕར་ད་དུམ་བུ་གཉིས་ལ་འགྲོ་ཡ་འདྲ་ཆགས་འགྲོ་གི་ཡོད་རེད་བ། ད་དུམ་བུ་གཉིས་ག་འདྲ་འགྲོ་ཡ་ཆགས་ལབ་ན། ཨ་ནི་ར་ཤི་ཡ་ལབ་མཁན་དེ་ཨ་ནི་ད་སྲིད་དབང་སྒེར་གཅོད་རིང་ལུགས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་ལབ་མཁན་དེ་ད་དེ་ཆགས་བསྡད་རེད། ང་ཚོ་ག་རེ་ཟེར་དམངས་གཙོ་རྒྱལ་ཁབ་རེད་བ། ཨ་ནི་གང་ལྟར་དེའི་ནང་ལ་མི་མང་ཚང་མ་ལ་ཐོབ་ཐང་ཡིན་ན་རེད། ཨ་ནི་ད་གང་ལྟར་དེ་འགྲོ་བ་མིའི་ཐོབ་ཐང་ཏག་ཏག་ཡིན་མཁན་དེ་འདྲ་ཅིག་རྒྱལ་ཁབ་ཅིག་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྤྱིར་བཏང་ཁོ་ར་ཤི་ཡ་ཡུཀ་རེན་དམག་ཆགས་ཀྱི་ཡོད་པ་ཡིན་ན་ཡང་ཕྱོགས་གཞན་པ་ཞིག་ནས་ཨ་ནི་དམངས་གཙོ་རྒྱལ་ཁབ་དང་ཨ་ནི་སྲིད་དབང་སྒེར་གཅོད་རིང་ལུགས་འདྲ་བོ་ལ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ཚུར་ཕྱོགས་དེ་ལ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་རེད། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ག་རེ་ལབ་ན་ཨ་ནི་ད་ཆབ་སྲིད་ཀྱི་སྒང་ནས་ད་ཚང་མ་དམངས་གཙོ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་དེ་ཨ་ནི་རྒྱ་ནག་ཆགས་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་དེ་ད་སྲིད་དབང་སྒེར་གཅོད་རིང་ལུགས་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་མཉམ་དུ་གང་ལྟར་ད་ལོ་རྒྱུས་སྒང་ནས་ལྟ་བ་ཡིན་ན་ཨ་ནི་རྒྱ་ནག་དང་ཨུ་རུ་སུ་ག་ཟེར་རྒྱ་ནག་དང་ར་ཤི་ཡ་གཉིས་ཆ་དེ་དམར་ཤོག་གི་རྒྱལ་ཁབ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་དེ་འདྲ་གི་ཆབ་སྲིད་འཕོ་འགྱུར་ཅིག་ལ་བརྟེན་བྱས་ད་འགོ་ནས་གྲང་དམག་ལངས་ཡག་གི་ཉེན་ཁ་འདུག་ལ། རྡོག་རྡོག་བཤད་ན་ར་ཤི་ཡ་དང་རྒྱ་ནག་གཉིས་དེ་ཕར་ཕྱོགས་དེ་ལ་བསྡད། ཨ་ནི་ཚུར་ཕྱོགས་དེ་ལ་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་གཅིག་བསྡད་ནས་ཨ་ནི་ཕར་ཚུར་ད་དེ་འདྲ་གི་སྔོན་མ་ལས་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་རི་ལས་སེ་ཕར་ཚུར་མཚོན་ཆ་འགྲན་བསྡུར་བྱས། ཡང་མིན་ན་ཕར་ཚུར་སྟོབས་ཤུགས་འགྲན་བསྡུར་བྱས་ཏེ་ཆགས་ཀྱི་ཉེན་ཁ་ཞེ་པོ་ཞིག་འདུག་ལབ་ཀྱི་ཡོད་རེད་བ། ད་རྡོག་རྡོག་བཤད་ཡོང་ན་ཚུར་ཕྱོགས་དེ་ལ་དམངས་གཙོ་རྒྱལ་ཁབ། ཕར་ཕྱོགས་དེ་ལ་སྲིད་དབང་སྒེར་གཅོད་རིང་ལུགས། འོ་དེ་འདྲ་གི་ཆགས་ཀྱི་ཉེན་ཁ་ཞིག་འདུག་ལབ་ཀྱི་ཡོད་རེད་བ། ད་དེ་ཉེན་ཁ་དེ་ག་འདྲ་ཡོད་དང་མེད་དེ་ང་ཚོ་ད་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཚོགས་འདུ་གལ་ཆེ་བོ་གསུམ་དེ་ཧ་གོ་འགྲོ་ཡོད་རེད་བ། ད་ལྟ་བྷི་རིག་སི་ཚོགས་འདུ་དེ་གཅིག་ཨ་ནི་G7་གི་ཚོགས་འདུ་དེ་གཅིག་ཨ་ནི་ནེ་ཊོ་གི་ཚོགས་འདུ་དེ་ནི་ད་ང་ཚོ་ཧ་གོ་འགྲོ་གི་རེད་བ། ད་དང་པོ་དེ་ལ་ང་ཚོ་བྷི་རིག་སི་ཚོགས་འདུ་ལྟ་རེད་བ། ཨ་ནི་བྷི་རིག་སི་ལབ་མཁན་གྱི་ད་ཚོགས་འདུ་གལ་ཆེ་བོ་ཚོགས་ལེན་པ་ད་དེ་གི་སྤྱི་ཟླ་7་པ་གི་ཚེས་23་ནས་24་བར་དུ། སྤྱི་ཟླ་6་པ་གི་ཚེས་23་ནས་24་བར་དུ་བྷི་རིག་སི་གི་ཚོགས་འདུ་ཚོགས་ཡོད་རེད་བ། ཨ་ནི་བྷི་རིག་སི་ལབ་མཁན་དེ་ཚོགས་པ་ཆགས། དེའི་ཚོགས་པ་ནང་ལ་རྒྱལ་ཁབ་སུ་སུ་ཡོད་ལབ་ན། རྒྱ་ནག་ར་ཤི་ཡ། རྒྱ་གར། བྷྲེ་ཟིལ། སའུཐ་ཨ་ཧྥི་རི་ཀ། འོ་དེའི་རྒྱལ་ཁབ་ལྔ་དེ་མཉམ་དུ་ཡོད་རེད་བ། ད་དེ་གི་རྒྱལ་ཁབ་དེ་བཙུགས་པའི་རྒྱུ་མཚན་ཁོ་རང་ཨ་ནི་ཡུ་རོབ་རྒྱལ་ཁབ་དང་དེ་ཚོ་ལ་ཕར་ཁ་ལོར་དེ་འདྲ་གི་ད་འགྲན་བསྡུར་བཏང་ང་ཞིག་བཙུགས་རྒྱུ་རེད། གཅིག་པ་ཆགས་བསྡད་ཀྱི་རེད། ད་དེ་ཚང་མ་དེ་ཁས་ལེན་བྱེད་ཀྱི་ཡོད་རེད། ག་རེ་ལབ་ན་དེ་གི་ཚོགས་པ་དེ་གི་དམིགས་ཡུལ་གཙོ་བོ་དེ་དཔལ་འབྱོར་ཁོ་རང་གི་ཆེད་དུ་བཙུགས་ཡིན་ལབ། ཨ་ནི་གཅིག་པ་གཅིག་རྐྱང་ཕར་ཕྱོགས་དེ་ལ་ཡུ་རོབ་ལབ་མཁན་དེ་ན་དཔལ་འབྱོར་གྱི་ཆེད་དུ་བཙུགས་རྒྱུ་རེད་ཆགས་ཀྱི་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཚོགས་པ་ནང་ལ་ཡོད་རྒྱལ་ཁབ་ལྔ་དེ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་རྦད་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེ་དཔལ་འབྱོར་སྒང་ནས་ཁོ་རང་ཚོ་སྟོབས་ཆེ་ཤོས་ཡིན་ལབ་ཀྱི་འདུག་ཟེར་བ། ཨ་ནི་ཁོ་རང་ཚོགས་པ་ནང་ལ་ང་ཚོ་ནི་གལ་བཅུག་གི་མི་འདུག་ཟེར་བ། ད་སྤྱིར་བཏང་བཅུག་དགོས་མཁན་འདྲ་ཡོད་རེད། ག་རེ་ཡིན་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་རྦད་དེ་རྒྱ་གར་དང་རྒྱ་ནག་ཏུ་གང་ཅི་དཔལ་འབྱོར་དང་གང་ཅི་ཐད་ནས་ག་ལ་གང་འཚམ་སླེབས་ཀྱི་ཡོད་རེད། ད་ཁོ་ཚོ་རྦད་དེ་ད་རྦད་དེ་དཔེ་ཤུགས་ཆེ་བོ་རེད། དཔལ་འབྱོར་སྒང་ནས་མི་འབོར་དང་གང་ཅི་ཐད་ནས་ཧང་སང་ཤུགས་ཆེ་བོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་དེ་ལ་སླེབས་དགོས་མཁན་འདྲ་ཡོད་རེད་དེ། ཁོ་ཚོ་བཅུག་གི་མེད་པ་རེད་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བྷི་རིག་སི་ལབ་མཁན་ཚོགས་པ་བཙུགས། དེ་ཚོགས་པ་བཙུགས་པ་མ་ཟད་ཨ་ནི་དེ་ཚོགས་པ་དེ་གིས་གང་ལྟར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་ཕར་འགྲན་བསྡུར་བྱེད་མཁན་རེད། ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ད་ད་ལན་2022་ཀྱི་སྤྱི་ཟླ་6་པའི་ཚེས་23་ནས་24་བར་དུ་བྷི་རིག་སི་ཚོགས་འདུ་ནང་ལ་ཁོང་ཚོ་གིས་འགྱུར་བ་གལ་ཆེ་བོ་ཞིག་ག་རེ་བཏང་ཡ་ཐབས་ཤེས་བྱེད་ཀྱི་རེད་ལབ་ན། ཨ་ནི་བྷི་རིག་སི་ནང་ལ་ཚོགས་མི་གསར་པ་ལེན་གྱི་ཡིན་ལབ་ཀྱི། ཚོགས་མི་གསར་པ་རེད་བ། ད་དེ་གི་ཆ་རྐྱེན་སྟེར་མཁན་དེ་དང་དེ་ཆགས་བསྡད་ཀྱི་རྒྱ་གར་ག་ས་དེ་རྒྱ་ནག་ཆགས་བསྡད་ཡོད་རེད་བ། ད་རྡོག་རྡོག་རྒྱ་ནག་གི་ངོས་ནས་ཨ་ནི་དེའི་ཚོགས་པ་དེ་འགོ་ནས་རྒྱ་ཆེ་རུ་བཏང་རྗེས་ཨ་ནི་གང་ལྟར་ད་ཡུ་རོབ་དང་དེ་ཚོ་ལ་ཕར་དཀའ་ངལ་སྤྲད་ཀྱི་དེར་ཐབས་ཤེས་བྱེད་བརྒྱ་ཆ་100་བྱེད་ཀྱི་རེད་བ། དཔེར་ན་དེའི་ཚོགས་མི་ནང་ལ་ད་སུ་ལེན་གྱི་ཡིན་ལབ་ན། ཨར་ཇེན་ཊི་ན་དང་ཨི་རན་གཉིས་དེ་ཚུར་ཚོགས་མི་ད་ཚོགས་མི་གསར་པ་ནང་བཅུག་གི་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ག་རེ་བྱས་ལབ་ན། ཨ་ནི་ཨར་ཇེན་ཊི་ན་ལབ་མཁན་དེ་འདི་ཆགས་འགྲོ་ཡོད་རེད། ད་ལྟ་རྒྱ་ནག་ལ་འབྲེལ་བ་ག་རེ་ཆགས་སོང་། ཨ་ནི་རྒྱ་ནག་གི་དེ་འདྲ་ད་ལྟ་ཚོང་གི་ལམ་པ་གལ་ཆེ་བོ་ཅིག་ཡོད་པ་འདི་ག་རེ་ཟེར། རྒྱུད་གཅིག་ལམ་གཅིག་ལབ་མཁན་ཅིག་ཡོད་པ། Belt Road Initiative རེད་བ། འོ་དེ་གི་ནང་ལ་དེ་འདྲ་གི་ད་པར་ཊི་ནར་ལབ་དགོས་རེད་བ། ཚོགས་མི་ཞིག་ཆགས་བསྡད་རེད་བ། ཨ་ནི་ཨི་རན་ལབ་མཁན་དེ་ད་ང་ཚོ་ཧ་གོ་གསལ་རེད་བ། ཨི་རན་དང་ཨ་རི་དེ་དགྲ་དགྲ་ནག་རེད་བ། ཨ་ནི་དེ་མཉམ་དུ་ཨི་རན་དང་རྒྱ་ནག་དེ་ད་གང་ལྟར་ཨ་རི་དང་ཨི་རན་དགྲ་དགྲ་ནག་ཡིན་པ་ལ་བརྟེན་བྱས་ཐད་ཀར་ཨི་རན་དང་རྒྱ་ནག་གཉིས་དེ་འཆམ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ཨི་རན་དང་རྒྱ་ནག་གཉིས་བར་ལ་ལོ་25གི་དེ་འདྲ་གི་ཚོང་གི་དེ་འདྲ་ག་ལ་ང་ཚོ་གི་ད་ཌིལ་ལབ་དགོས་རེད། ཨིན་ཇི་སྐད་ནས་བཤད་ན་ད་ང་ཚོ་ཆིངས་ཡིན་ན་དེ་འདྲ་ཅིག་བཞག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་དང་རྒྱ་ནག་གཉིས་དེ་ད་ལྟའི་ཆ་ལ་ཚོང་ཤུགས་ཆེ་བོ་རྒྱག་ག་ཡི་དེ་འདྲ་གི་ད་དཔེ་ལོ་25ཡི་དེ་འདྲ་གི་ད་ཆ་རྐྱེན་དེ་འདྲ་བཞག་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱལ་ཁབ་གཉིས་དེ་ཚུར་བྷི་རིགས་ནང་བླུག་གི་ཡིན་ལབ་རེད། ད་རྡོག་རྡོག་བཤད་ན་བྷི་རིགས་ལབ་མཁན་དེ་ཕར་རྒྱ་ཆེ་རུ་བཏང་རྗེས་ཨ་ནི་ད་ད་ལྟ་ཨ་རི་གིས་བཙུགས་བཞག་རྒྱུ་ཚོགས་པ་ད་ནེ་ཊོ་དང་ད་ལྟ་འདི་ག་རེ་ཟེར་ང་ཚོ་ད་དུང་གཞན་པ་མང་པོ་ཡོད་རེད་བ། G7རེད་བ། དེ་ཚོ་ལ་ཕར་ངོ་རྒོལ་བྱེད་བཞིན་འདུག་ཨ་ནི་བཙུགས་ཡོད་དེ་གསལ་བོ་གསལ་རྐྱང་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་ཡིན་ན་བྷི་རིགས་ནང་ལ་འདི་གི་ཚོགས་པ་འདི་ནང་ལ་དེ་འདྲ་ལེན་གྱི་ཡོད་པ་ཡིན་ན་ཡང་ད་ཚོགས་མི་གསར་པ་ལེན་གྱི་ཡོད་ན་ཡང་གང་ལྟར་བྷི་རིགས་ནང་ལ་ཡོད་རྒྱུ་གི་ཚོགས་མི་གཅིག་གིས་འདི་ངོས་ལེན་མ་བྱས་པ་ཡིན་ན་ཨ་ནི་ད་འདི་ཁག་པོ་ཞེ་པོ་ཆགས་ཀྱི་རེད། ད་འདི་ཚོགས་མི་གསར་པ་འཛུལ་ཐུབ་པའི་དེ་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་རྒྱ་གར་གྱི་ངོས་ནས་ངོས་ལེན་མ་བྱས་པ་ཡིན་ན་ཨ་ནི་རྒྱ་ནག་ལ་གལ་ཆེ་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཚོགས་མི་གསར་པ་ཚོ་བཙུགས་ཀྱི་ཡོད་ན་རྒྱ་གར་གྱིས་ངོས་ལེན་བྱེད་ཀྱི་ཡོད་དང་མེད་དེ་ད་ལྟ་ང་ཚོ་གལ་གསལ་བོ་ཞེ་དྲག་ཞིག་མི་འདུག་རེད་བ། ཡིན་ན་ཁ་སང་སྔོན་མ་བྷི་རིགས་ཁོ་རང་ཚོ་ད་ཚོགས་མི་ལྔ་དེ་ཁོ་རང་ཚོ་མཉམ་ག་ལ་ད་ང་ཚོ་གི་མཉམ་རུབ་ཀྱི་ཐོག་ནས་ཁོ་ཚོ་གི་དེ་ནས་མར་གྲོས་འཆར་ཞིག་བཏིང་ཡོད་རེད་བ། ཨ་ནི་ད་མཉམ་རུབ་ལས་ཀ་ཚོ་ཨ་ནི་ཚང་མ་གི་དེ་ལ་གང་ལྟར་མཚན་རྟགས་རྒྱག་ག་ཡིན་ན་ཚང་མ་གི་ངོས་ལེན་བྱས་པ་རེད་མཚོན་གྱི་ཡོད་རེད་བ། དེ་གི་ནང་ལ་ལྟ་བ་ཡིན་ན་ཨ་ནི་ཚོགས་མི་གསར་པ་ཁས་ལེན་གྱི་ཡིན་མདོག་མདོག་ཅིག་སྐད་ཆ་ཞིག་བཤད་རེད་བ། དེ་ལྟ་བ་ནི་ཕལ་ཆེར་རྒྱ་གར་གྱི་ངོས་ནས་ཡང་ཁས་ལེན་པའི་བཟོ་འདྲ་ཞིག་ཆགས་བསྡད་འདུག་རེད་བ། དམིགས་བསལ་གྱི་ད་ད་ལྟའི་ཆ་ལ་ཡང་རྒྱ་ནག་དེ་རྒྱ་གར་ལ་ཞེ་པོ་བརྟེན་གྱི་ཡོད་སོང་ཙང་དཔེར་ན་ཆ་བཞག་པ་ན་ཁ་སང་བྷི་རིགས་ཀྱི་ཚོགས་འདུ་དེ་ནང་ལ་ཨ་ནི་ད་དེ་འདྲ་དེ་ད་ལྟའི་ཆ་ལ་འཛམ་གླིང་ནང་ལ་དེ་འདྲའི་དཔལ་འབྱོར་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཞེ་པོ་ཞིག་སྐད་བཏང་ཡོད་རེད་བ། ད་ཡིན་ན་དེ་ན་གཅིག་སྐད་བཏང་ཡོད་མ་རེད། སུ་སྐད་བཏང་མ་ཟེར་ན་པ་ཀི་སི་ཐན་སྐད་བཏང་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ནམ་རྒྱུན་ཡིན་ན་པ་ཀི་སི་ཐན་དང་རྒྱ་ནག་དེ་བེ་སི་ཊི་ཕི་རེན་ཌི་རེད་བ། ཡོད་རེད་བ། ད་ཡིན་ན་ད་ལན་སྐད་བཏང་མེད་སྐབས་སུ་ཡང་ཏིས་རྒྱ་ནག་གི་ཕར་པ་ཀི་སི་ཐན་ལ་བརྟེན་པའི་བཟོ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ཁ་ས་དེ་རྒྱ་གར་ལ་བརྟེན་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་རྒྱ་གར་ལ་བརྟེན་གྱི་ཡོད་དེ་ག་རེ་ཟེར་ན་ཕ་གི་ནང་ལ་མཚན་རྟགས་འགོད་ཡས་ཡོད་རེད། ད་ལྟ་དེ་ཨི་རན་དང་ཨར་ཇེན་ཊི་ན་དང་བཅུག་ཡས་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་བྷི་རིགས་ངོས་ནས་ད་དེ་ཕར་རྒྱ་ཆེ་རུ་བཏང་གི་ཡོད་རེད། ད་བྷི་རིགས་ནང་ལ་རྒྱ་ནག་དང་ར་ཤི་ཡ་གཉིས་ཆ་ཡོད་རེད་བ། དེ་རྒྱ་ཆེ་རུ་བཏང་ཡིན་ན་ཨ་ནི་དེ་ཐད་ཀར་ད་ནུབ་ཕྱོགས་རྒྱལ་ཁབ་ངོ་རྒོལ་བྱེད་མཁན་ལ་ཆགས་ཀྱི་རེད། ག་རེ་ཟེར་ན་དེ་གི་ཚོགས་པ་དེ་རང་ད་དེ་ནུབ་ཕྱོགས་རྒྱལ་ཁབ་ངོ་རྒོལ་བྱེད་མཁན་ལ་ཆགས་ཀྱི་ལ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་བྷི་རིགས་སམ་མིཊ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ཚེས་23ནས་24གི་རྗེས་ལ་ཨ་ནི་ད་ཚེས་26ནས་28བར་དུ་G7གི་ཚོགས་འདུ་དེ་ཚོགས་ཡོད་རེད་བ། ཨ་ནི་G7ལབ་མཁན་དེ་ནང་ལ་ཡོད་རྒྱུ་ཚང་མ་འདི་ཆགས་བསྡད་ཡོད་རེད། ང་ཚོ་ག་རེ་ཟེར་དམངས་གཙོ་རྒྱལ་ཁབ་རེད། རེད་བ། ཨ་ནི་དམངས་གཙོ་རྒྱལ་ཁབ་མ་ཚང་མ་ནུབ་ཕྱོགས་རྒྱལ་ཁབ་ཆགས་ཡོད་རེད། ད་གཅིག་འཇར་པན་གཅིག་པོ་ཨེ་ཤི་ཡ་ནས་སླེབས་ཀྱི་ཡོད་རེད་བ། གཞན་མ་ཚང་མ་ནུབ་ཕྱོགས་རྒྱལ་ཁབ་ཆགས་ཡོད་རེད་བ། ཨ་ནི་ཁོང་ཚོ་ཕར་ཚོགས་འདུ་ག་རེ་ཚོགས་གྲོས་འཆར་ག་རེ་བཏིང་ན་ཚང་མ་ག་ད་ནུབ་ཕྱོགས་རྒྱལ་ཁབ་ལ་ཏིག་ཕར་ཐིམ་པ་རེད་བ། དང་ཨ་ནི་ཁོ་རང་ཚོ་ཁེ་བཟང་རང་ལ་ཁོ་བཏིང་བྱས་ཅིག་བྱེད་ཀྱི་ཡོད་བ་དེ་བརྒྱ་ཆ་100ཚིག་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་G7གི་ཁ་ལོ་དེ་འདྲའི་ང་ཚོ་ཚོགས་འདུ་ཚོགས་ཡི་སྐབས་སུ་ཨ་ནི་ཁོང་ཚོ་གི་གྲོས་འཆར་གལ་ཆེ་ཤོས་ཨ་ནི་ཁོང་ཚོ་གི་ཕ་གི་ད་ཐག་གཅོད་བྱེད་ཡི་སྐབས་སུ་ཨ་ནི་ཐག་གཅོད་དེ་གལ་ཆེ་ཤོས་ག་རེ་སྒང་ལ་གཞི་བཞག་རེད་ཟེར་ན་རྒྱ་ནག་དང་ར་ཤི་ཡ་གཉིས་སྒང་ལ་ག་ད་ད་སླེབས་ཡོད་རེད། ད་སྐད་ཆ་ག་རེ་ཅིག་བཤད་པ་མདོར་མདོར་ད་རྒྱ་ནག་དང་ར་ཤི་ཡ་སྒང་ལ་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཕར་ཕྱོགས་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཡང་ད་ཚོགས་འདུ་གལ་ཆེ་ག་རེ་ཚོགས་ན་ཐད་ཀར་གང་ལྟར་ཕར་རྒྱ་ནག་དང་ར་ཤི་ཡ་བཀག་ཡ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ར་ཤི་ཡ་བཀག་ཡ་ལ་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་G7གི་ངོས་ནས་ཨ་ནི་འགོ་ནས་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡ། ཨ་ནི་འགོ་ནས་གང་ལྟར་ད་ཏིག་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་ཀྱི་ཡིན་ལབ་མཁན་དེ་འདྲ་གི་ད་འཆར་གཞི་མང་པོ་ཞེ་པོ་ཅིག་ཡར་དེ་ན་འཆར་གཞི་གསལ་བོ་ཞེ་དྲག་མི་འདུག་རེད་བ། ད་གང་ལྟར་ར་ཤི་ཡའི་སྒང་ལ་དེ་འདྲ་བཤད་ཡོད་རེད་བ། ཨ་ནི་རྒྱ་ནག་བཀག་ཡ་དེ་ལ་ད་ངས་ལབ་ཚར་སོང་ང་། མདང་དགོང་བརྙན་ཐུང་113ནང་ལ་G7གི་ངོས་ནས་ཨ་ནི་དེ་འདྲ་གི་ཚོང་གི་འཆར་གཞི་ཧང་སང་གལ་ཆེ་བོ་ཅིག་དེ་འདྲ་ཁོ་ཚོ་གི་གྲ་སྒྲིག་བྱས་བཞག་ལ་ཡིན་པ། དཔེར་ན་དེའི་མིང་ལ་ག་ལབ་རེད་ཟེར་ན་ད་དེ་མིང་ད་ངས་དྲན་པ་བརྗེད་སོང་རེད་བ། ད་ཡིན་ན་གང་ལྟར་དེ་ང་ཚོ་མང་ཆེ་དེ་འདྲ་ད་ཨིན་ཕ་ར་སི་ཊྲག་ཅར་ལ་ཨིན་ཕ་ར་སི་ཊྲག་ཅར་ལ་འཛུགས་སྐྲུན་བྱས་རེད་བ། ཨ་ནི་འཛུགས་སྐྲུན་བྱས་དེ་མང་ཆེ་བ་ཞིག་ད་རྒྱལ་ཁབ་སྐྱོ་བ་ཚོ་ནང་ལ་ཁོ་ཚོ་གི་རོགས་པ་བྱས་ནས་བྱེད་ཀྱིན་ལ་རེད་བ། དཔེར་ན་དེ་གི་འཛུགས་སྐྲུན་དེ་ལ་འགྲོ་སོང་བཏང་ཡ་ལ་ཨ་ནི་ང་ཚོ་ད་ཌོ་ལར་དུང་ཕྱུར་600དེར་བཏང་ཡིན་ལ་རེད་ད། བི་ལི་ཡོན་600དེར་བཏང་ཡིན་ལ་རེད་བ། འོ་དེ་འདྲའི་སྐད་ཆ་བཤད། ད་རྡོག་རྡོག་དེ་ཁ་ལོ་དེ་རེད། དཔལ་འབྱོར་གྱི་འཆར་གཞི་དེ་བཏིང་གི་རྒྱུ་འཆར་གཞི་བཏིང་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དེ་འདྲའི་དཔལ་འབྱོར་གྱི་འཆར་གཞི་ཞིག་ཡོད་བ། Belt and Road Initiative ལབ་མཁན་ཞིག་ང་ཚོ་བོད་སྐད་ནས་ཤོད་ན་རྒྱུད་གཅིག་ལམ་གཅིག་ཨ་ནི་རྒྱ་མིའི་སྐད་ནས་ཤོད་ན་一带一路ལབ་མཁན་ཞིག་ཡོད་བ། འོ་དེ་གི་དཔལ་འབྱོར་གྱི་འཆར་གཞི་དེ་བཀག་ཡ་ཆེད་དུ་ཨ་ནི་ཟེར་ཡོད། ག་ལ་ག་ཙམ་གསལ་བོ་རེད་བ། འོ་དེ་འདྲ་སོང་ཨ་ནི་ད་G7་གི་དེ་འདྲ་གི་གྲོས་འཆར་ཡིན་ན་འཆར་གཞི་གལ་ཆེ་ད་ག་རང་ཆགས་ཚར་རྡོག་རྡོག་པ་རྒྱ་ནག་དང་ར་ཤི་ཡའི་བཀག་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ཚོགས་འདུ་གལ་ཆེ་བོ་གཉིས་དེ་ལ་ལྟ་ན་ཨ་ནི་ཐད་ཀར་ཕན་ཚུན་བཀག་ཡ་དེ་ཆགས་འགྲོ་ཡི་འདུག་བ། ད་དེ་གི་རྡོག་རྡོག་ཤུགས་ལ་ག་རེ་ཟེར་ན་ད་ང་ཚོ་ག་ལ་གང་འཚམ་ཕ་གི་ནང་ལ་དམག་རྒྱག་གི་མེད་བ་ཡིན་ན་ད་གང་ལྟར་ཕན་ཚུན་བར་ལ་འགྲན་བསྡུར་བཏང་ཡ་དང་ཨ་ནི་ཕན་ཚུན་བར་ལ་དེ་ཕར་ཚུར་ག་རེ་ད་རྣམ་འགྱུར་གཞན་ལ་སོགས་བསྟན་གྱི་ཡོད་ད། གསལ་བོ་གསལ་རྐྱང་ཆགས་ཡོང་གི་འདུག་བ། ཨ་ནི་ད་དེ་གི་རྗེས་ལ་ཚོགས་འདུ་གལ་ཆེ་གསུམ་པ་དེ་ག་བ་ཟེར་ན་ནེ་ཊོ་གི་ཚོགས་འདུ་ཆགས་བསྡད་རེད། ནེ་ཊོ་གི་ཚོགས་འདུ་དེ་ག་དུས་ད་ད་ལྟ་ག་རེ་ཟ། G7་གི་ཚོགས་འདུ་དེ་སྤྱི་ཟླ་6་པའི་ཚེས་26་ནས་ཚེས་28་བར་ཚོགས་ཉི་མ་གཉིས་རེ་ཚོགས་རེད་བ། ཨ་ནི་28་ལ་ཁོ་ཚོ་མཇུག་སྒྲིལ་ཚར་རེད་བ། ཨ་ནི་མཇུག་སྒྲིལ་ཚར་རྗེས་ད་རང་སྤྱི་ཟླ་6་པའི་ཚེས་28་ནས་30་བར་དུ་ད་ཡང་G7་གི་ཚོགས་ཁ་ས་དེ་ནེ་ཊོ་གི་ཚོགས་འདུ་དེ་འགོ་བཙུགས་ཡོད་རེད་བ། ཨ་ནི་ནེ་ཊོ་གི་ཚོགས་འདུ་དེ། ད་ཚོགས་ས་དེ་ཡང་ད་འཇར་མ་ནི་ལ་ཆགས་དེ་གར་གཅིག་པ་གཅིག་རྐྱང་ད་G7་གི་ཚོགས་འདུ་འདྲ་བོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ནེ་ཊོ་གི་ཚོགས་འདུ་དེ་ཨ་ནི་ཚེས་28་ནས་ཨ་ནི་30་བར་དུ་ཚོགས་ཡ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་ནེ་ཊོ་གི་ཚོགས་འདུ་དེ་ད་ལན་ཧང་སང་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ད་གང་ལྟར་འཁྲིས་ནས་ད་ལན་གྱི་ཚོགས་འདུ་དེ་དཔེ་གནད་འགག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་གནད་འགག་ཆགས་ཀྱི་ཡོད་ན་དེ་དང་དེ་རེད་བ། དཔེར་ན་ཆ་བཞག་ཡོད་ན་ད། ད་ལྟ་ཁོ་ཚོ་ཕི་ཡས་ད་ཐག་གཅོད་ག་རེ་བྱེད་ཀྱི་ཡིན་ན་ཡང་མ་ཁོ་ཚོ་གི་གྲོས་འཆར་ག་རེ་ཞིག་བཏོན་གྱི་ཡིན་ན་ད་ག་ལ་གང་འཚམ་དེ་ད་གང་ལྟར་ཏིག་ད་སྔར་དང་མ་འདྲ་བའི་གྲོས་འཆར་སྔར་དང་མ་འདྲ་བའི་ཐག་གཅོད་ཅིག་ད་ལྟའི་ཆ་ལ་ད་ད་ལྟ་གི་ཚོགས་འདུ་དེ་ལ་བྱེད་བསྡད་ཀྱི་ཡིན་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན། མདང་དགོང་དུ་བ་ཚེས་28་ལ་མདང་དགོང་ཆགས་ཡོད་རེད་བ། མདང་དགོང་དུ་འགོ་ནས་ཨ་ནི་ད་ནེ་ཊོ་གི་ངོས་ནས་དམག་མི་30000་ཅིག་ད་བཏང་གི་ལ་ད་དེ་ག་རེ་ཟེར་ང་ཚོ། ཁ་ལ་ང་ཚོ་འདི་ཤར་ཡུ་རོབ་ནང་ལ་ད་དཔེ་འདི་རྡོག་རྡོག་30000་དེ་ག་རེ་ཟེར་འདི་ཡིན་ལ་ང་ཚོ་དཔེ་འདི་གྲ་སྒྲིག་ཡིན་ལ་ད་ག་དུས་དམག་ཤོར་ན་བཏང་ཆོག་ཆོག་ཡིན་ལ་རེད་བ། འོ་དེ་འདྲ་གི་ཞེད་སྣང་ཚོ་ཞིག་ད་ཕ་གི་ནས་ཆགས་བསྡད་ཀྱི་རེད་བ། རྡོག་རྡོག་འདི་བཏང་གི་རྒྱུ་མཚན་དེ་ག་རེ་ལབ་ན། ཨ་ནི་ཕ་གི་ནང་ལ་ད་འདི་ག་རེ་ཟ། ར་ཤི་ཡའི་ངོས་ནས་དེ་འདྲ་ད་འཇིགས་སྣང་ཡིན་ན་ར་མ་ན་ར་ཤི་ཡའི་ད་དཀའ་ངལ་དེ་ད་ཤུགས་ཆེ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་བཀག་ཤུགས་བཏང་ཆོག་ཆོག་ཡིན་ལ་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ཁོང་ཚོས་ག་ཚོད་བཏང་ཡིན་ལབ་ན་ཕལ་ཆེར་40000་ཙམ་བསམ་ཚོད་རེད་བ། 40000་ཅིག་ཕལ་ཆེར་ད་ཁྲི་མ་རེད་ག་ཚོད་40000་ཅིག་ཁོང་ཚོ་གི་ཕའི་བཏང་ཆོག་ཆོག་ཡིན་ལ་རེད་བ། ག་ད་དེ་གི་ཕ་ར་ཤི་ཡའི་བཀག་ཡ་རེད་བ། ད་ད་ལྟའི་ཆ་ལ་40000་དེ་ཕར་བརྒལ་བྱས་30000་དེ་ལ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་གི་དམག་མི་བཏང་ཆོག་ཆོག་ཡིན་ལ་ད་དང་དང་ད་དགོང་དང་པོ་དེ་ལ་ཁོང་ཚོ་གི་དེ་ལེན་ཡ་ག་རེ་ཟ་དེ། ཐག་གཅོད་གལ་ཆེ་རེད་བ། འོ་དེ་ལ་གཞི་བཞག་བྱས་ད་དེ་གི་ཐད་ཀར་ཕ་གང་ལྟར་ར་ཤི་ཡ་ལ་ད་ཕ་ད་དཀའ་ངལ་འཕྲད་ཡང་མ་ན་ར་ཤི་ཡ་དེ་ཁ་ལོ་ཕན་ཚུན་དཀའ་ངལ་འཕྲད་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་གི་གྲོས་འཆར་དང་པོ་དེ་ལེན་རེད་བ། ཨ་ནི་དེ་མཉམ་དུ་ཁོ་ཚོ་གི་གལ་ཆེ་བོ་དེ་ཨ་ནི་ད་ལན་གི་ནེ་ཊོ་གི་ཚོགས་འདུ་དེ་ལ་ཨ་ནི་དེ་འདྲ་ང་ཚོ་ཁ་ལོ་ད། ཚོགས་འདུ་ལ་ཉམས་ཞིབ་བྱེད་མཁན་ཡིན་ན་ཡང་མ་ན་ཚོགས་འདུ་ལ་ཏིས་ལྟ་བསྡད་མཁན་གྱི་ཚོགས་མི་བཞི་ཅིག་སྐད་བཏང་ཡོད་རེད་བ། ཨ་ནི་འདི་གི་ཚོགས་མི་བཞི་ཆ་ཚང་མ་ག་ནས་ཆགས་ཟེར་ན་ཨེ་ཤི་ཡ། ཨ་ནི་དམིགས་བསལ་གྱི་ཨེ་ཤི་ཡའི་ནང་ལོགས་ཆ་བཞག་ན་ད་ལྟ་འདི་ག་རེ་ཟེར་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་རྒྱལ་ཁབ་བཞི་ཆགས་བསྡད་ཀྱི་ཡོད་རེད། དེ་ལྟ་དཔེར་ན་འཇར་པན། ཨོ་སི་ཀྲི་ལི་ཡ། ནིའུ་ཛི་ལན། ཨ་ནི་ལྷོ་ཀོ་རི་ཡ། འོ་དེ་གི་རྒྱལ་ཁབ་བཞི་དེ་ད་ལན་ནེ་ཊོ་གི་ཚོགས་འདུ་དེ་ལ་སྐད་བཏང་ཡོད་རེད། ད་དེ་ག་རེ་བྱས་ཁོ་ཚོ་བཞི་སྐད་བཏང་རེད། བཏང་གི་སྤྱིར་བཏང་རྒྱལ་ཁབ་མང་པོ་སྐད་བཏང་ཡོད་རེད། ཡིན་ནའི་ཁོ་ཚོ་ག་རེ་བྱས་སྐད་བཏང་རེད་བ། ད་དེ་གི་ཐད་ཀར་ད་ལྟའི་ཆ་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཡིན་ན་རེད། ཡང་མིན་ན་ཤར་ཨེ་ཤི་ཡའི་ནང་ལ་ཨ་ནི་རྒྱ་ནག་གི་དཀའ་ངལ་དེ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་སྐད་བཏང་ཡ་དེ་རྡོག་རྡོག་ཐད་ཀར་བརྡ་དེ་རྒྱ་ནག་ལ་སྤྲད་ཀྱི་ཡོད་རེད། ད་རྡོག་རྡོག་ཁོ་ཚོ་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཨ་ནི་ང་ཚོ་ནེ་ཊོ་གི་ངོས་ནས་རོགས་པ་བྱེད་ཀྱི་ཡིན་ལ་རྣམ་འགྱུར་བསྟན་ཞིག་ད་ནི་ད་ལྟའི་ཆ་ལ་ཁོ་ཚོ་སྐད་བཏང་གི་ཡོད་རེད། ཨ་ནི་དམིགས་བསལ་ཁ་སང་ཉི་མ་ལྷོ་ཀོ་རི་ཡའི་དེ་འདྲ་གི་ད་སྲིད་འཛིན་གསར་པ་དེ་གིས་གང་ལྟར་ནེ་ཊོ་དང་འབྲེལ་བ་ཡོད་རྒྱུ་ལས་ཀ་མང་པོ་བྱེད་ཀྱི་ཡིན་ལབ་ནས་རྣམ་འགྱུར་མང་པོ་བསྟན་ཡོད་རེད། ནེ་ཊོ་གི་དེ་འདྲ་གི་ད་ང་ཚོ་ཧེཌ་ཀོ་ཊར་ལབ་རེད་བ། འོ་དེ་ཚོ་ནང་ལ་འགྲོ་ཡ་ཡིན་ན་རེད། ཡང་མིན་དེ་ཚོ་དང་འབྲེལ་བ་ཡོད་རྒྱུ་གང་ལྟར་ལས་ཀ་མང་པོ་བྱེད་ཀྱི་ཡིན་ལབ་ནས་རྣམ་འགྱུར་ཁ་སང་ཉི་མ་བསྟན་ཡོད་རེད། ཨ་ནི་འཇར་པན་དང་ཨོ་སི་ཀྲི་ལི་ཡ་དེ་ཚོ་ད་ནུབ་ཕྱོགས་ལ་ག་ཚོད་ཉེ་བོ་ཡིན་མིན། ཨ་རི་ལ་ག་ཚོད་ཉེ་བོ་ཡིན་མིན་དེ་ང་ཚོ་གི་གསལ་བོ་གསལ་རྐྱང་ཅིག་གོ་ཚོད་དེ་ངས་འགྲེལ་བཤད་རྒྱག་དགོས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ནེ་ཊོ་ནང་ལ་ཡང་དེ་འདྲ་གི་ད་སྔར་དང་མ་འདྲ་བའི་ཚོགས་མི་དེ་འདྲ། ད་ཚོགས་མི་ལབ་ན་ག་འདྲ་ད་ང་ཚོ་ཡི་སྐུ་མགྲོན་འདྲ་བོ་དེ་རུ་སྐད་བཏང་ང་ཚོ་ད་གནད་འགག་ཞེ་པོ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་དེ་ཡི་གང་ལྟར་ད་ལན་ནེ་ཊོ་གི་ཚོགས་འདུ་ཚོགས་སྟངས་དེ་གི་ཡང་ད་རྡོག་རྡོག་ཤུགས་ལ་ཨ་ནི་ར་ཤི་ཡ་དང་རྒྱ་ནག་ཁ་ཁ་དེ་གསལ་བོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ར་ཤི་ཡ་ལ་ནི་ད་སྔར་དང་མ་འདྲ་བའི་ད་ལན་དམག་མི་30000་ཙམ་ཞིག་པ་དེ་གྲ་སྒྲིག་ཁོ་རང་ཡིན་ལ་ད་དཔེ་བཏང་ཆོག་ཆོག་རེད་བ། ད་རྡོག་རྡོག་ཤར་ཡུ་རེན་ན་ཁོ་ཚོ་བཀྲམ་ཚར་དམག་མི་རེད་བ། ཨ་ནི་དམིགས་བསལ་དམག་མི་ནང་ལ་ཨ་རི་གི་དམག་མི་ཞེ་པོ་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ན་ད་རྡོག་རྡོག་ར་ཤི་ཡའི་ངོས་ནས་དེའི་ནམ་ཞིག་གི་ཚེ་ནས་ཡུཀ་རེན་དང་འགལ་རྗེས་ཨ་ནེ་ཊོ་གི་ཚོགས་མི་ཡང་མིན་ན་ཤར་ཡུ་རོབ་ནང་ཡོད་རྒྱུ་རྒྱལ་ཁབ་སུ་ཞིག་ལ་ཅིག་ཕེ་ད་ཉེ་ཙ་གར་ཤོར་ན་དམག་མི་ཁྲི་སུ་ད་ལྟ་དེ་ད་300་དེ་ཏག་སེ་སླེབས་ཡོང་གི་རེད་བ། འོ་དེ་འདྲ་གི་ད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་ར་ཤི་ཡའི་བཀག་ཆགས་སོང་ང་། ཨ་ནི་ཚུར་ཕྱོགས་དེ་ལ་རྒྱ་ནག་བཀག་ཡ་དེ་ལ་ཨ་ནི་དེའི་རྒྱལ་ཁབ་བཞི་དེ་དམིགས་བསལ་སྐད་བཏང་ཡ་རེད། རྡོག་རྡོག་ག་རེ་བྱས་སྐད་བཏང་རེད་ཟེར་ན་ཨ་ནི་དེའི་ས་ཁུལ་དེ་ན་རྒྱ་ནག་གིས་ད་སྔར་དང་མ་འདྲ་བའི་དཔྱད་པ་ཞིག་བསྟན་གྱི་ཡོད་རེད་བ། འོ་དེ་བཀག་ཡ་ཆེད་དུ་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ནེ་ཊོ་གི་ངོས་ནས་ར་ཤི་ཡ་གཅིག་པུ་མ་ཡིན་པ་ཨ་ནི་རྒྱ་ནག་ལ་དཀའ་ངལ་དེ་འདྲ་གི་བཀག་ཡ་དང་རྒྱ་ནག་ལ་ཕར་དེ་ ཞེད་སྣང་ཚོ་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཁ་སང་ཉི་མ་ནེ་ཊོ་གི་དེ་འདྲ་ཡི་ད་འགོ་ཁྲིད་མཐོ་ཤོས་དེ་འདྲ་ཇོན་སི་ཊོལ་ཊན་བརག་ལབ་མཁན་སྐད་ཆ་ལབ་ཚར། སྐད་ཆ་ག་རེ་ལབ་ཚར་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་སྔར་དང་མ་འདྲ་བའི་དེ་འདྲ་གི་ད་དམག་གི་སྒང་ལ་ཤུགས་ཞེ་པོ་རྒྱག་གི་འདུག་ལབ། མཚོན་ཆ་ཡར་རྒྱས་བཏང་། འགྲོ་སོང་མང་རུ་བཏང་། ཨ་ནི་དམིགས་བསལ་གྱི་དེ་མཚོན་ཆ་ཡར་རྒྱས་བཏང་ཡ་དང་མཚོན་ཆ་དེ་མང་པོ་ཞིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་མཚོན་ཆ་དེ་འདྲ་ཞེ་དྲག་བཟོ་གི་འདུག་ལབ། བཟོ་གི་འདུག་ལབ། དེ་ཚོ་གི་ཐད་ཀར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡང་མིན་ན་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ད་དཔེར་ན་ཨེ་ཤི་ཡ་ནང་མང་པོ་ཡོད་རེད་བ། འོ་དེ་ཚོ་ལ་དཀའ་ངལ་སྤྲད་ཀྱི་འདུག་ཟེར་ཁ་སང་མ་ཁ་གསལ་པོ་བཟོ་ཚར། འོ་དེ་ཁ་གསལ་པོ་བཟོས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ནེ་ཊོ་གི་ངོས་ནས་ད་ཅིག་གྲ་སྒྲིག་བྱས་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དེ་འདྲ་ཅིག་ཆགས་བསྡད་ཤག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ད་ལའི་ཚོགས་འདུ་དེ་གལ་ཆེ་གསུམ་དེ་ནས་ལྟ་བ་ཡིན་ན། ད་ཕན་ཚུན་གཉིས་ཆ་ཕར་ཚུར་དཔུང་སྒྲིག་ཡས་དང་ཨ་ནི་ཕན་ཚུན་གཉིས་ཆ་ཕར་ཚུར་ད་ཏིག་ཙམ་ད་འགྲན་བསྡུར་གྱི་རྣམ་པ་དེ་ཤུགས་ཆེ་བོ་སླེབས་ཀྱི་ཡོད། དཔེར་ན་རྒྱ་ནག་དང་ར་ཤི་ཡའི་ངོས་ནས་བྷི་རིགས་ལབ་མཁན་དེ་རྒྱ་ཆེ་རུ་བཏང་ཡས་བསམ་བློ་བཏང་གི་ཡོད། དཔེར་ན་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་ད་ལྟ་ག་རེ་ཟེར་དེ་གི་ཨར་ཇེན་ཊི་ན་དང་ཨི་རན་གཉིས་དེ་ད་མ་ཚུགས་ཀྱི་སྔོན་ལ་ཁོང་ཚོ་གི་ཚོགས་མི་གསར་པ་མང་པོ་ཞིག་གི་ཕའི་མིང་བཏོན་ཡོད། དཔེར་ན་སའུ་ཏི་ཨ་རེ་བྷི་ཡ། UAE། UAE་ལ་དུ་བེ་ལབ་ཀྱི་རེད་བ། ཨ་ནི་ད་ལྟ་འདི་ག་རེ་ཟེར་ང་ཚོ་ཐའི་ལེན་འདྲ་བོ། ད་ལྟ་རྒྱལ་ཁབ་མང་པོ་ཞིག་མིང་བཏོན་ཡོད། ད་ང་ཚོ་ཚོགས་མི་ནང་བཅུག་དགོས་འདུག་ལབ་ཀྱི་རེད་བ། ད་རྡོག་རྡོག་དེ་གི་ཚོགས་མི་ནང་ལ་བྷི་རིགས་ནང་བཅུག་ཚར་བ་ཡིན་ན། ད་ག་ལ་གང་འཚམ་རྒྱ་ནག་དང་ར་ཤི་ཡའི་འོག་ལ་འཛུལ་རྒྱུ་རོ་ཅིག་ག་གང་འཚམ་ཆགས་བསྡད་ཀྱི་ཡོད། ད་རྒྱ་གར་དེ་བ་པི་རེད་བ། ག་རེ་ལབ་ན་ད་ལྟའི་ཆ་ལ་བྷི་རིགས་ལབ་མཁན་དེ་ངས་ལབ་ཡིན་པ། ད་ལྟ་ངས་ལབ་དཔལ་འབྱོར་ཁོ་རང་གི་ཆེད་དུ་བཙུགས་རྒྱུ་ལབ་ཡིན་རེད་བ། ཨ་ནི་དེ་ནང་ལ་སུ་གི་འགྲོ་སོང་མང་ང་བཏང་གི་ཡོད་བ་དེ་གི་ད་ག་རང་ཁོ་ཡི་ག་ལ་གང་འཚམ་ཕའི་སྟངས་འཛིན་བྱེད་ཀྱི་ཡོད། དེ་འགྲོ་སྟངས་སྐོར་ཆགས་རེད་བ། ད་དཔེར་ན་ཆ་བཞག་དེ་ནང་ལ་ད་ལྟ་བྷི་རིགས་གི་དཔལ་འབྱོར་གྱི་སྒང་ལ་དེ་འདྲའི་བརྒྱ་ཆ་མང་ཤོས་བཏང་མཁན་དེ་རྒྱ་ནག་ཆགས་ཀྱི་ཡོད། རྒྱ་ནག་གི་བརྒྱ་ཆ་70་ཙམ་བཏང་གི་ཡོད། ད་དེ་དཔལ་འབྱོར་གྱི་སྒང་ལ་རེད་བ། ཨ་ནི་རྒྱ་གར་ཆ་བཞག་ན་བརྒྱ་ཆ་13་ཙམ་བཏང་གི་ཡོད་མ་རེད་བ། ཨ་ནི་གསུམ་པ་དེ་ལ་ར་ཤི་ཡའི་སྒང་ནས་བརྒྱ་ཆ་7་ཙམ་ཅིག་ཨ་ནི་བྷྲ་ཟིལ་ངོས་ནས་བརྒྱ་ཆ་7་ཙམ་ཅིག་རེད་བ། ཨ་ནི་ལྷོ་ཨ་ཧྥི་རི་ཀ་ངོས་ནས་བརྒྱ་ཆ་3་ཙམ་བཏང་གི་ཡོད་རེད། བཏང་གི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གིས་མང་ཤོས་བཏང་གི་ཡོད་སོང་ཙང་ཨ་ནི་ཕ་གིའི་ནང་ལ་སྟངས་འཛིན་ཡང་མང་ཤོས་རྒྱ་ནག་གིས་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་ཚོགས་མི་གསར་པ་སུ་ཞིག་སླེབས་པ་ཡིན་ན་ཐད་ཀར་གང་ལྟར་ཏིག་ཙམ་རྒྱ་ནག་ལ་ཉེ་བོ་ཡོད་རྒྱུ་རུ་ཆགས་འགྲོ་གི་རེད། ཨ་ནི་རྒྱ་ནག་ལ་ཉེ་བོ་ཆགས་ཡོད་ན་ཨ་ནི་ར་ཤི་ཡ་ལ་ཉེ་བོ་ཆགས་ཡོད་པ་དེ་ཁོ་མིག་མཐོང་ལག་ཟིན་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ངོས་ནས་བྷི་རིགས་ལབ་མཁན་དེ་ཕར་རྒྱ་ཆེ་རུ་བཏང་ཡའི་རྒྱུ་མཚན་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ཕར་ཕྱོགས་དེ་ལ་G7་དང་ནེ་ཊོ་དེ་ཚོགས་འདུ་ཚོགས་ཡོད་སྐབས་སུ་ཨ་ནི་ཁོང་ཚོ་གི་གྲོས་འཆར་གལ་ཆེ་བོ། ཨ་ནི་ཁོང་ཚོ་གི་འཆར་གཞི་ག་རེ་ག་རེ་བཏིང་གི་འདུག་ཨ་ནི་འཆར་གཞི་དེ་བཏིང་སྐབས་སུ་བཏིང་ས་གི་གཞི་དང་ཡུལ་དེ་ཚོ་ག་བ་ག་རེ་འདུག་ལ་ང་ཚོ་གསལ་པོ་མཐོང་ཚར་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གོ་ནི་ང་ཚོ་1945་ནས་1991་གི་དུས་ཚོད་དེ་ལ་སླེབས་ཡས་ཀྱི་ཉེན་ཁ་ཅིག་ཆགས་ཤག་ད་ང་རང་གིས་བསམ་གྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་མང་པོ་ཞིག་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་ག་རེ་ཅིག་གོ་ཚུལ་འདུག་ལབ་ན། ཨ་ནི་ཁ་སང་ཉི་མ་ཧྥིན་ལན་དང་སུའི་ཏན་ལབ་མཁན་དེ་ནེ་ཊོ་ལ་འཛུལ་གྱི་ཡིན་ལབ་མཁན་དེ་སྐད་ཆ་ཅིག་བཤད་སོང་ཨ། འོ་དེ་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་རེད་བ། ད་དེ་ག་རེ་ལབ་ན་ཨ་ནི་ཁ་སང་ཉི་མ་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་གྱི་ཡིན་ལབ་ཡོད་སྐབས་སུ་ཨ་ནི་ཏར་ཀི་གིས་ནི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ཏར་ཀི་གིས་རྒྱུ་མཚན་མང་པོ་ཞིག་སྤྲད་ཀྱི་ཡོད་རེད། དཔེར་ན་བྱས་ན་ཏར་ཀི་ལ་ཁོ་རང་གི་ས་ཁུལ་ནང་ལ་དཀའ་ངལ་ག་རེ་ལབ་ན་ཨ་ནི་ད་ལྟ་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་ཁ་ཤས་ཤིག་ཡོད་རེད་བ། ད་དེ་འཇིགས་སྐུལ་རིང་ལུགས་པ་ཡིན་ན་རེད་གང་ལྟར་མེད་ན་གང་ལྟར་ཏར་ཀི་ངོས་ནས་ཁོ་ཚོ་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱེད་ཀྱི་རེད། ད་ཁོ་ཚོ་ལ་ཕལ་ཆེར་KBB་ནས་ཅིག་ལབ་ཀྱི་རེད། ཁོ་ཚོ་ག་རེ་ཟེར་ན་སི་རི་ཡའི་མི་དེ་འདྲ་ཆགས་བསྡད་ཀྱི་རེད་བ། ཁོ་ཚོ་ནོར་ཐན་སི་རི་ཡ་ལ་བསྡད་མཁན་དང་ཨ་ནི་ཏིག་ཏར་ཀི་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་ཀྱི་རེད་བ། འོ་ཁོ་ཚོ་འཇིགས་སྐུལ་རིང་ལུགས་པ་དེ་ལ་ཨ་ནི་དེ་འདྲ་སུའི་ཏན་དང་ཧྥིན་ལན་གྱིས་རོགས་པ་བྱེད་ཀྱི་འདུག་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་བསྟན་བྱས་ཨ་ནི་ཏར་ཀི་གིས་དེ་ཁས་ལེན་བྱས་མ་རེད། ད་ལྟ་བདུན་ཕྲག་དྲུག་ཙམ་ཞིག་ནང་ལ་ཁོ་ཚོ་དེའི་སྒང་ལ་གྲོས་མོལ་མང་པོ་བྱས་ནས་སླེབས་རེད་བ། ད་ད་ལྟའི་ཆ་ལ་གཞི་ནས་ཏར་ཀི་གི་ངོས་ནས་ད་ངོས་ལེན་བྱས། ག་རེ་ངོས་ལེན་བྱས་ལབ་ན་ཨ་ནི་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་ཡས་ལ་ཨ་ནི་ང་ཚོ་གི་ངོས་ནས་བཀག་འགོག་མེད་ལབ་མཁན་སྐད་ཆ་བཤད། དམིགས་བསལ་གྱི་མདང་དགོང་ད་ལྟ་ཚེས་28་ཙམ་ནང་ལ་ཨ་ནི་ཏར་ཀི་ཡི་སྲིད་འཛིན་ཨེར་དོ་ཨན། ད་ཏར་ཀི་ད་ལབ་ཀྱི་མ་ཏོར་ཀི་ལབ་ཀྱི་འདུག་ཁོ་ཚོ་མིང་འགྱུར་བ་བཏང་ཚར། ཏར་ཀི་ལབ་མཁན་དེ་ཏོར་ཀི་ལབ་ཀྱི་རེད་བ། ཨ་ནི་དེ་མཉམ་དུ་ཏོར་ཀི་གི་ད་ལྟ་ཕྱི་སྲིད་བློན་ཆེན། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཧྥིན་ལན་གྱི་སྲིད་འཛིན་དང་ཨ་ནི་ད་ལྟ་སུའི་ཏན་གྱི་སྲིད་བློན། ཨ་ནི་གཉིས་ཀ་ཕྱི་སྲིད་བློན་ཆེན་ཚང་མ་འཛོམས། ཨ་ནི་དེ་མཉམ་དུ་ད་ལྟ་ནེ་ཊོ་གི་འགོ་ཁྲིད་གལ་ཆེ་བོ་ཇོན་སི་ཊོལ་ཊན་བརག་ཁོ་ཚོ་ཚང་མ་མཉམ་དུ་འཛོམས་རྗེས་ཨ་ནི་ཁོ་ཚོ་ཕའི་ནང་ལ་ད་ཁྱབ་བསྒྲགས་བྱས། ད་ནེ་ཊོ་ནང་ལ་ཧྥིན་ལན་སུའི་ཏན་ཚང་མ་འཛུལ་ཡས་ལ་ཨ་ནི་ང་ཚོ་ཏར་ཀི་ངོས་ནས་བཀག་འགོག་གང་ཡང་མེད། ཨ་ནི་བཀག་འགོག་མེད་ཡ་དེ་དང་ད་ག་སེ་ཡང་བཀག་འགོག་མེད་པ་དེ་གལ་ལས་སླ་པོ་བཏང་གི་མ་རེད་བ། དེ་བཏང་ཡ་ལ་ཡང་ཕའི་ད་ལྟ་དེ་གི་ཏར་ཀི་གི་བསྟན་རྒྱུ་ཆ་རྐྱེན་ཚང་མ་ད་ཧྥིན་ལན་སུའི་ཏན་གཉིས་ཆ་གིས་སྒྲུབ་པའི་ཁས་ལེན་ཚར་སོང་ལ། ད་རྡོག་རྡོག་བཤད་པ་ན་འཇིགས་སྐུལ་རིང་ལུགས་ལ་རྒྱབ་སྐྱོར་མི་བྱེད་རེད་བ། ཨ་ནི་དེ་མཉམ་དུ་ཏར་ཀི་ཁ་སང་མ་ཆ་རྐྱེན་ཅིག་ག་རེ་བསྟན་ལབ་ན་ཨ་ནི་མཚོན་ཆ་མང་པོ་བཙོང་གི་མི་འདུག་འདྲ་བོ་དང་མང་པོ་སྐད་ཆ་བཤད་ཡོད་རེད་བ། འོ་དེ་ཚོ་སྒང་ལ་ཡང་ད་ཧྥིན་ལན་སུའི་ཏན་གཉིས་ཆ་གིས་ངོས་ལེན་ཡོད་པའི་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཧྥིན་ལན་དང་སུའི་ཏན་གཉིས་ཆ་ནེ་ཊོ་ལ་འཛུལ་ཡས་སྐད་ཆ་བཤད་ཡོད། ཨ་ནི་དམིགས་བསལ་གྱི་ད་སང་ཉིན་ད་དེ་རིང་སང་ཉིན་འདི་ལ་ཁོང་ཚོ་ད་ལན་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ལ་ཚུར་སྐད་བཏང་རྗེས་ཨ་ནི་ད་ག་དུས་འཛུལ་ཡས་མེད་དེ་འདྲ་ཅིག་བཤད་ཡས་ད་ལྟའི་ཆ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་འཛམ་གླིང་ཁྱོན་ཡོངས་ཀྱི་ད་ཆབ་སྲིད་ཀྱི་འཕོ་འགྱུར་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་གནས་ཚུལ་གལ་ཆེ་འགྱུར་བ་གལ་ཆེ་ག་རེ་ཡོང་མིན་ལ་བརྟེན་བྱས་བརྙན་ཐུང་བཟོས་ཡིན། ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།